ཨོ་ཡ་ད། ཨོ་ད་བོད་གླེང་བ་གྲོགས་ཁྲིད་པའི་ལས་རིམ་གྱི་བརྙན་ལམ་ལ་ད་ང་རང་གི་བུ་མོ་ལ་སློབ་ཁྲིད་བྱེད་ཡ་དེ། དངོས་གནས་བྱས་ན་ཁ་སང་ཐེངས་མ་བཞི་པ་དེ་ཁྲིད་ཚར་བ་ཆགས་ཡོད་རེད། ཡིན་ན་ད་དེའི་ནང་ལོགས་ལ་ངས་གྲངས་ཀ་གཅིག་གྲངས་ཀ་གལ་ཆེན་པོ་གཅིག་གི་གྲངས་གནས་དེ་ངས་ནོར་བཞག་དེ་བྱས་དུས་དེ་ནོར་བཅོས་ཀྱི་ཆེད་དུ་ངས་བརྙན་དེ་དེ་རིང་ད་བསྐྱར་བཟོ་ལབ་ན་འདྲ་བསྐྱར་འཇོག་བྱེད་ཀྱི་ཡོད། ད་ཁ་སང་སློབ་ཁྲིད་ཐེངས་མ་བཞི་པ་གི་བརྙན་དེ་དྲ་ལམ་ལ་བཞག་ཚར་བའི་རྗེས་ལ་ད་དེའི་ནང་ལ་ངས་ཁ་སང་བི་ལན་1་ལ་ནི་ངས་ཁ་སང་ག་རེ་ལབ་ཡོད་ཟེར་ན། 100 མི་ལན་ལབ་ཀྱི་འདུག་ཟེར་ལབ་ནས་ད་ངས་ཁ་སང་དེ་ལབ་ཡོད་ར། ད་དེ་ངས་ནོར་བཞག་བི་ལན་1་ལ 1000 མི་ལན་རེད་བཞག་དེ་བྱེད་དུས་ཙམ་པ་དེ་དེ་རིང་ནོར་བཅོས་བཟོ་གི་ཡོད། ནི་དེ་ག་ནང་བཞིན་ད་དེའི་གྲངས་ཀ་དེ་ཁོ་གྲངས་གནས་གལ་ཆེན་པོ་ཅིག་ཡིན་དུས་ཡང་དེ་ནོར་བ་ཡིན་ན་ད་ང་རང་གི་བུ་མོ་གཙོས་པའི་ད་ཡང་ཅིག་ག་རེ་ལབ་དགོས་རེད། བརྙན་དེ་ལྟ་བསྡད་མཁན་ད་སྤྱིར་བཏང་མི་སྟོང་ཕྲག་ཁ་ཤས་ཅིག་གིས་ལྟ་གི་ཡོད་རེད། ངའི་བརྙན་དེ་ནམ་རྒྱུན་ནི་ཉུང་ཤོས་ལ་ཡང་མི་བརྒྱ་ཕྲག་ཁ་ཤས་ཅིག་གིས་ངའི་བརྙན་ལྟ་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་བརྙན་གཟིགས་མཁན་རེད། དེ་ནི་གཙོ་བོ་ང་རང་གི་བུ་མོ་ད་མོ་རང་གི་ལོ་ཚོད་དེ་ཚོ་ལ་ཡ་ངས་ཅིག་སློབ་ཁྲིད་བྱེད་ཡ་འདི་ད་ཅིག་ཕན་ཐོགས་ཅིག་བྱུང་ན་བསམ་ཁྲིད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ཡང་ནོར་འཁྲུལ་ཤོར་བ་ཡིན་ན་དེ་ནོར་བཅོས་བྱེད་དགོས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་དེ་རིང་དེ་ནོར་བཅོས་ཀྱི་ཆེད་དུ་བརྙན་དེ་བསྐྱར་བཟོ་བྱེད་ཀྱི་ཡོད། ད་ཁ་སང་ངས་ག་རེ་ལབ་དགོས་རེད། བི་ལན་1་ལ 100 མི་ལན་རེད་བཞག་ལབ་ཡ་དེ་ད་ནོར་བཞག་ལབ་ནས་ངས་བརྙན་གཟིགས་མཁན་ཅིག་གིས་དེ་མཆན་བྲིས་བཞག་དེ་ཡང་བསྐྱར་ལྟ་བའི་སྐབས་ལ་ད་ག་རང་ཁོ་དེ་ནོར་འཇོག་རེད་བཞག་ད་དེ་འདྲའི་གི་ཁ་གསལ་པོ་གི་ཐོག་ནས་ཡང་སློབ་ཁྲིད་ཀྱི་ནང་ལོགས་ལ་ནོར་བ་དེ་འདྲ་ཡོད་པ་ཡིན་ན་ནི་གསུང་བ་ཡིན་ན་དེ་ཕན་ཐོགས་ཆེན་པོ་འདུག་ཁ་གསལ་པོ་གི་ནོར་བཅོས་གནང་བ་ཡིན་ན་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་ལེན་ཞུ་གི་ཡོད། ད་དེ་ནས་ཅིག་ཁ་གསལ་པོ་གི་ནོར་འཁྲུལ་མེད་པ་ལ་ནི་ཅིག་ཡང་བསམ་ཚུལ་དང་ལྟ་ཚུལ་གསུངས་བསྡད་མཁན་དེ་འདྲ་ཡིན་འདུག་ཁོ་ད་དེ་ཚོའི་གྲས་དེ་ལ་དགག་པ་གང་ཞུ་ཡ་མེད་དེ་ཡང་དེ་ཚོ་ཚང་མ་བདག་པོ་རྒྱག་ཐུབ་ཡ་གི་གནད་དོན་གང་ཆགས་ཀྱི་མི་འདུག་ཨ་ནི་ང་རང་གི་སྤྱིར་བཏང་ད་ལྟ་བར་དུ་ཅིག་བརྙན་ནང་ལོགས་ལ་བཀའ་མོལ་ཞུས་པ་ཡིན་ན་འདྲ་སྐད་ཆ་བཤད་པ་ཡིན་ན་འདྲ། ཨ་ནི་ལྷག་པར་དུ་ད་དེ་རིང་ང་རང་གི་བུ་མོ་ལ་སློབ་ཁྲིད་ཀྱི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་པ་འདི་ཚོ་ང་རང་རྩ་འཛིན་བྱེད་ཡ་འདི་ཅིག་མ་ནོར་བ་ཅིག་མ་འཁྲུག་པ་ཅིག་ཨ་ནི་ཅིག་བདེན་པ་ཅིག་དངོས་ཡོད་གནས་ཚུལ་ཅིག་ཁྲིད་ཐུབ་ཡ་དང་བཤད་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་ཨ་ནི་ངའི་བརྙན་གཟིགས་མཁན་ཚོ་གིས་གང་ལ་གང་འཚམ་གྱི་ངའི་བརྙན་དང་སྐད་ཆ་ལ་ཡིད་ཆེས་བྱེད་ཆོག་ཡ་འདྲ་བོ་ཅིག་ངས་སོ་སོ་གི་གདེང་ཚོད་ཆེན་པོ་གི་ཐོག་ནས་ཞུ་ཐུབ་ཀྱི་ཡོད། ད་མཚམས་མཚམས་འདི་འདྲའི་གནད་དོན་རེ་གཉིས་ལ་ནོར་བ་དེ་འདྲ་ཡོང་གི་རེད། དེ་འདྲ་ཁོ་ནོར་བ་ཡིན་ན་ཏན་ཏན་མང་པོ་ཡིན་ན་ནོར་བཅོས་ཞུ་གི་ཡིན་ཟེར་ནས་དེ་མ་ཡིན་པའི་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཁུངས་སྐྱེལ་ས་ཡོད་པ་ཅིག་དང་ཁུངས་འཁྱོལ་ཡ་ཡོད་པ་ཅིག་གི་སྐད་ཆ་དང་ཨ་ནི་སློབ་ཁྲིད་ཅིག་བྱེད་ཀྱི་ཡོད། དེ་བྱེད་དུས་བརྙན་གཟིགས་མཁན་ཚོ་ཡིན་པ་ཡིན་ན་ལས་ཨ་ནི་བློ་བདེ་བོ་བྱས་གནང་རོགས་གྱིས་ཟེར། ཡིན་ན་ལས་ད་སོ་སོའི་ངོས་ནས་དཔྱད་པ་བྱེད་ཆོག་གི་རེད། ཁོ་ལོ་རྒྱུས་ལ་ཡང་ལྟ་སྟངས་མང་པོ་ཡོད་རེད། ལོ་རྒྱུས་ཀྱི་ཆ་ཁ་ཤས་ཐུན་མོང་གི་ལྟ་ཚུལ་ཡོད་རེད། ལོ་རྒྱུས་ཀྱི་ཆ་ཁ་ཤས་ལ་རྩོད་གཞི་གི་ངོ་བོ་ལ་ད་ལྟ་ཡང་བསྡད་ཡོད་རེད། དེ་བྱེད་དུས་ད་དེ་ཚོའི་གྲས་དེ་ཁོ་ད་ལྟ་ཐུན་མོང་གི་གྲུབ་སྟངས་འདྲ་བོ་ཅིག་མེད་པ་དེ་ཚོ་ཨ་ནི་ད་རྩོད་གཞི་གི་ངོ་བོ་ལ་མུ་མཐུད་ལྷག་བསྡད་ཡ་ཅིག་རེད་ཟེར་ནས་དེ་ངས་གསལ་བཤད་བྱས་ཞུ་གི་ཡོད། ད་དེ་ནི་ཁ་སང་ང་གཉིས་སློབ་ཁྲིད་གསུམ་པ་དེའི་ནང་ལ་བོད་དེ་རྒྱལ་ཁབ་ཅིག་ཡིན་པའི་སྐོར་ནས་བཤད་པ་རེད། ད་བོད་དེ་རྒྱལ་ཁབ་ཅིག་ཡིན་པ་དེ་བཤད་ཚར་བའི་གི་རྗེས་ལ་ད་དེའི་རྗེས་ལ་ད་བོད་ཀྱི་ཡུལ་བོད་ཀྱི་ལུང་པ་དེ་ག་འདྲ་ཆགས་དགོས་ཀྱི་ཡོད་པ་དེ་ཆགས་ཡོད་པ་དང་དེ་བྱུང་ཡོད་པ་དེ་ཤེས་དགོས་ཀྱི་ཡོད་དུས། དེ་ནི་བོད་ཀྱི་ཡུལ་ཡང་མིན་ན་བོད་ཀྱི་ལུང་པ་བོད་ཀྱི་ས་གཞི་དེ་ཡང་ད་འཇིག་རྟེན་ཁམས་ཆེན་པོ། ཡུ་ནི་ཝར་སལ། ཡུ་ནི་ཝར་སི་ལབ་ར་ད་འཇིག་རྟེན་རེད་བ། ད་རྒྱ་ཆེ་ས་ནས་བསམ་བློ་གཏོང་ན་འཇིག་རྟེན་ཡུ་ནི་ཝར་སི་དང་ཨ་ནི་དེ་ལས་རྒྱ་ཆུང་བ་གི་ངོས་ནས་བཤད་ན་འཛམ་གླིང་ཝོལ་ཌི་ར། དེ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བོད་ལབ་ཡ་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་བོད་ཀྱི་སྣོད་བཅུད་འདྲ་བོ་དེ་ཆགས་སྟངས་མ་ཤེས་པའི་སྔོན་ལ་ཨ་ནི་འཇིག་རྟེན་སྤྱི་གི་གྲུབ་ཚུལ་དེ་རོབ་ཙམ་ད་ཤེས་དགོས་དེ་གལ་ཆེན་པོ་ཡིན་དུས། ད་དེ་རིང་གཙོ་བོ་འཇིག་རྟེན་གྱི་སྣོད་བཅུད་གཉིས་ཀྱི་ནང་ནས་ཕྱི་སྣོད་ཀྱི་འཇིག་རྟེན་འདྲ་བོ་དེ་ག་འདྲ་བྱས་ནས་གྲུབ་ཡོད་མེད་ད་དེའི་སྐོར་ལ་ང་ནི་ཅིག་ལྟ་ཡ་རེད། རེད་མ་རེད། དེ་བྱེད་དུས་ད་འདིའི་ནང་ལ་སྤྱིར་བཏང་སྣོད་བཅུད་གཉིས་ཟེར་ད་ལྟ་ངས་བཀའ་མོལ་ཅིག་ཞུས་ཡོད་རེད། སྣོད་བཅུད་ལབ་དུས་ཙམ་པ་ལ། ད་ཅིག་སྣོད་ལབ་ན་ད་ང་ཚོ་གོ་མྱོང་ར། ད་སྣོད་བཅུད་གཉིས་ལབ་ནས་མཉམ་དུ་བསྡོམས་བཞག་རྒྱུ་གི་ཐ་སྙད་དེ། ད་ཁྱོད་རང་དེའི་ཐ་སྙད་དེ་ཧ་ལམ་གཅིག་བྱས་ན་གོ་ཡོད་ཀྱི་མ་རེད། གཅིག་བྱས་ན་ད་གོ་ཡ་ཉུང་ཉུང་ཡིན་གྱི་ར། དེ་བྱེད་དུས་ཙམ་པ་ལ་ད་སྣོད་བཅུད་ལབ་ན་ཁྱོད་རང་གི་གོ་བ་ལེན་སྟངས་རོགས་དེ་ག་འདྲ་འདྲ་བ་ཞིག་ལེན་གི་ཡོད། སྣོད་བཅུད་ལབ་དུས། ང་བསམ་ན་སྣོད་བཅུད་ལབ་ན་ག་རེ། ཅ་ལག་ཅིག་གཟིམ་ས་དེ་ནས་འགྲོ་དང་ཅ་ལག་བླུགས་ས་འགྲོ་ས་ཆ་ཅིག་ཡོད་ར། འོ་འདི་ནང་ལོགས་ལ་ག་རེ་ཅ་ལག་ཡོད་རྒྱུ་དེ་རེད་བསམ། ད་དེ་ཁྱོད་རང་གིས་དཔེ་ཡག་པོ་ལབ་རེད། དངོས་གནས་དེ་ག་རང་རེད། སྣོད་བཅུད་ལབ་དུས་ཙམ་པ་ལ་ད་ཅ་ལག་འདྲ་བོ་དོན་དག་འདྲ་བོ་གཉིས་མཉམ་དུ་བསྡོམས་ནས་བཤད་ཀྱི་ཡོད་ར། སྣོད་དང་བཅུད་རེད་བ། དེ་མིང་དེ། སྣོད་དང་བཅུད་ལབ་དུས་ཏག་ཏག་ཁྱོད་རང་ལབ་རྒྱུ་གི་དེ་ག་རང་རེད། དཔེ་ཆ་བཞག་ན་ང་ཚོ་ཆུ་དང་ཉ་ལ་དཔེ་བཞག་ན་ར། ཉ་དེ་ཆུ་ཡི་ནང་ལ་བསྡད་ཀྱི་ཡོད་ར། དེ་བྱེད་དུས་ཙམ་པ་ལ་ཆུ་བསྡད་ས་གི་ཉ་དེ་ལ་སྣོད་ལབ་དགོས་ར། ཕྱི་སྣོད་ཀྱི་འཇིག་རྟེན་ར། ད་ཆུ་དེ་ནང་ལ་ཡོད་ཅོག་གི་ཉ་དེ་ནང་གི་བཅུད་ཀྱི་སེམས་ཅན་དེ་ཆགས་བསྡད་ཀྱི་ཡོད་ར། སྣོད་བཅུད་ལབ་དུས། འོ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ཁྱོད་རང་དཔེ་ཡག་པོ་ལབ་སོང་། ད་དེ་ག་ནང་བཞིན་ང་ཚོ་གི་འཛམ་གླིང་དང་འཇིག་རྟེན་གྱི་ངོས་ནས་སྣོད་བཅུད་ཟེར་བཤད་པ་ཡིན་ན། ད་འཛམ་གླིང་གི་ས་ཡི་གོ་ལ་དང་ས་གཞི་དེ་ཕྱི་གི་སྣོད་བཅུད་ར། ད་དེའི་ཐོག་ལ་ཡོད་པའི་ང་ཚོ་མི་དང་དུད་འགྲོ་ལ་སོགས་པ། ད་མདོར་བསྡུས་ན་ས་གཞི་ཆེན་པོ་འདི་ལ་བརྟེན་བསྡད་རྒྱུ་དང་འཚོ་བསྡད་རྒྱུ་དེ་སོགས་ལ་ནང་གི་བཅུད་ལབ་དགོས་ར། དེ་བྱེད་དུས་ཕྱི་ཡི་ས་གཞི་ཆེན་པོ་དང་། ས་གཞི་ཆེན་པོ་དེ་ལ་བརྟེན་བསྡད་མཁན་དེ་གཉིས་མཉམ་དུ་བསྡོམས་པ་དེ་ལ་ད་སྣོད་བཅུད་ཟེར་ལབ་དགོས་ར། འོ་དེ་བྱེད་དུས་ཙམ་པ་ལ་ད་སྣོད་བཅུད་ལབ་ན་དེ་འདྲ་འདྲ་བ་ཅིག་རེད། དེ་བྱེད་བྱེད། ད་དེ་ནི་འཇིག་རྟེན་དང་འཛམ་གླིང་གི་ད་ལྟ་སྣོད་ཀྱི་འཇིག་རྟེན་དེ་ག་འདྲ་ཅིག་བྱུང་ཡོད་པ་གཙོ་བོ་ད་དེ་རིང་ངེད་གཉིས་དེའི་སྐོར་ལ་བཤད་ཡ་རེད་བ། དེ་བྱེད་དུས་ཙམ་པ་ལ་ད་འཇིག་རྟེན་འདི་ཡང་མིན་ན་འཛམ་གླིང་འདི་གི་སྣོད་ཀྱི་འཇིག་རྟེན་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་པ་ཡིན་ན། ད་དེ་བྱུང་སྟངས་འདྲ་བོ་དེ་ལ་བཤད་ཚུལ་དཔེ་མང་པོ་ཡོད་རེད་བ། བཤད་ཚུལ་ཁ་ཤས་ཀྱིས་ཁྱེད་རང་ཚོ་རྒན་ལགས་ཀྱིས་སློབ་ཚན་ཁྲིད་པའི་སྐབས་ལ་བཤད་ཡོད་ཀྱི་རེད་ར། ད་རྒྱ་ཆེ་ས་ནས་ང་ཚོ་ལོ་རྒྱུས་རིག་པ་དང་འབྲེལ་བའི་ཐོག་ནས་འཇིག་རྟེན་གྱི་སྣོད་བཅུད་དང་འཇིག་རྟེན་ཁམས་ཆེན་པོ་འདི་ག་འདྲ་བྱས་ནས་གྲུབ་པ་རེད་ལབ་དུས་ཙམ་པ། ད་དེ་ལ་བཤད་ཚུལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ངེས་པར་དུ་ང་ཚོ་གི་ཤེས་དགོས་ཡག་གི་བཤད་ཚུལ་ཆེ་ཤོས་གཉིས་དེ་ག་རེ་ལབ་ན། དང་པོ་དེ་ཆོས་ལུགས་ཀྱི་ཐོག་ནས་བཤད་སྟངས་ག་རེ་ཡོད་རེད་ར། ཆོས་ལུགས་ལབ་ན། Religion། Religious གི་ཐོག་ནས་བཤད་སྟངས་གཅིག་བྱས། ཨ་ནི་གཉིས་པ་དེ་ལོ་རྒྱུས་དངོས་གཙོ་སྨྲ་བ་གི་ཐོག་ནས། ལོ་རྒྱུས་དངོས་གཙོ་སྨྲ་བ་ལབ་ན། ད་དེང་རབས་ཀྱི་ལོ་རྒྱུས་དེ་བཤད་དུས་ཙམ་པ། དངོས་གཙོ་སྨྲ་བ་གི་ཐོག་ནས་བཤད་དགོས་ར། Historical Materialism། ད་དེའི་ཐོག་ནས་འཇིག་རྟེན་གྲུབ་སྟངས་ར་བ་དེ་ག་འདྲ་བྱས་ནས་བཤད་ཡོད་རེད། ད་དེ་གཉིས་དེ་རེད། དེ་བྱེད་དུས་ད་དང་པོ་དེ་ཆོས་ལུགས་ཀྱི་ཐོག་ནས། Religious གི་ཐོག་ནས་ར། ད་ངས་དབྱིན་ཇིའི་སྒྲ་དེ་ཚོ་དག་གི་མ་རེད་ར། དེ་ད་ཁྱེད་རང་བསམ་བློ་བཏང་ཡོད་ར། བསམ་གཞིག་བྱེད་ཡ་རེད། དེ་བྱེད་དུས་ཆོས་ལུགས་ཀྱི་ཐོག་ནས་ད་འཇིག་རྟེན་དེ་ག་འདྲ་ཅིག་ཆགས་རེད་ལབ་དུས། ད་དེ་ལ་བཤད་སྟངས་དཔེ་མང་པོ་ཡོད་རེད། ད་ཆོས་ལུགས་འཛམ་གླིང་ལ་ཆོས་ལུགས་དཔེ་མང་པོ་ར། དེ་བྱེད་དུས་ཆོས་ལུགས་ཁོ་རང་ནང་གསེས་ལ་བཤད་སྟངས་མང་པོ་ཡོད་རེད། ད་ཡིན་ན་ལས་ང་ཚོ་གི་སྟབས་བདེ་འདྲ་བོ་ཅིག་བཤད་ན། ཆོས་ལུགས་ཀྱི་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་དང་མི་འདོད་མཁན་གྱི་ལུགས་གཉིས་ཡོད་ར། འཇིག་རྟེན་བཀོད་པ་པོ་ལབ་དུས་ཙམ་པ་ག་རེ་བཤད་དགོས་རེད་ཟེར་ན། ཆོས་ལུགས་སོ་སོ་གི་དཔེར་ན་ཡེ་ཤུ་འདྲ་བོ་བྱས་ན། ད་ཁི་རི་ཆན་དེ་ཚོ་གི་ར། ཡེ་ཤུ་དེ་ཚོ་གི་གོ་ཌི་ལབ་ཅིག་ཁས་ལེན་དགོས་ར། རེད་མ་རེད། ད་དེ་ཡེ་ཤུ་ཁོ་རང་གི་ད་འཇིག་རྟེན་བཀོད་པ་པོ་ར། དེ་ལ་ཁོང་ཚོ་གོ་ཌི་ལབ་དགོས་ར། དེ་བྱེད་དུས་དཔེར་ན་ཆོས་ལུགས་སོ་སོ་གི་གོ་ཌི། ཡང་མིན་ན་ཆོས་ལུགས་སོ་སོ་གི། ད་བོད་པ་གི་དཀོན་མཆོག་དེ་ལ་གོ་ཌི་དེ་ལབ་དགོས་ཡོད་མ་རེད། དཀོན་མཆོག་ལབ་དགོས་ར། དེ་བྱེད་དུས་རྡོག་རྡོག་དེ་ག་རེ་བཤད་དགོས་རེད་ཟེར་ན། ཆོས་ལུགས་སོ་སོ་གི་ད་སོ་སོའི་སོ་སོ་གི་ལྷ་ཡི་མཆོག་འདྲ་བོ་དེ་གི་ལྷ་ཡི་གཙོ་བོ་དེ་དང་། དེ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དེ་ཚོ་གིས་ག་རེ་བཤད་དགོས་རེད་ཟེར་ན། འཇིག་རྟེན་གྱི་ཡོད་ཚད་ཚང་མ། ཨ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་གིས་ཁོ་རང་གི་ལྷ་གཙོ་བོ་དེ་གི་བཟོས་བཞག་རྒྱུ། ཡང་མིན་ན་དེ་གི་སྤྲུལ་པ་བསྟན་བཞག་རྒྱུ། ཡང་མིན་ན་དེ་གི་རྣམ་རོལ་ལ་ད་ཁས་ལེན་བྱེད་དགོས་རེད། དཔེར་ན་ཆ་བཞག་ན་ཡེ་ཤུ་དེ་ཚོ་གིས་འཇིག་རྟེན་གྱི་ནི་མི་ཡིན་ན་འདྲ། ནི་སྣོད་ཡིན་ན་འདྲ། ཚང་མ་སུས་བཟོས་རེད་ལབ་ན་དཀོན་མཆོག་གི་གོ་ཌི་གིས་བཟོས་རེད་ལབ་དགོས་ར། ད་དེ་འདོད་མཁན་དེ་ཚོ་གི་དབང་དུ་བྱས་པ་ཡིན་ན། ནི་འཇིག་རྟེན་གྱི་སྣོད་བཅུད་གཉིས་ཀ་ནི་གོ་ཌི་གིས་བཟོས་རེད། འཇིག་རྟེན་བྱེད་པ་པོ་གིས་བཟོས་རེད། འཇིག་རྟེན་བྱེད་པ་པོ་ལབ་ན་ཡོད་ཚད་ཚང་མ་ལྷ་ཅིག་གིས་བྱེད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། འོ་དེ་དེའི་ལུགས་ལ་བཤད་ན། ཡིན་ན་ང་ཚོ་ནང་པ་གིས་དེ་འདྲ་འདོད་ཀྱི་ཡོད་མ་རེད། འོ་ད་དེ་ཚོ་གི་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་གི་ཆོས་ལུགས་དེ་ཚོ་གི་དབང་དུ་བྱས་པ་ཡིན་ན། ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ན། དེ་ཚང་མ་ཨ་ནི་དཀོན་མཆོག་གིས་བཟོས་རེད་ཟེར་ལབ་དགོས་རེད་ད། ད་ཡིན་ན་ང་ཚོ་ནང་ཆོས་ཀྱི་རྗེས་འབྲང་དེ་ཚོ་གི་ར། ད་ང་ཚོ་ད་ལྟ་སྟོན་པ་བཀའ་དྲིན་ཅན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ར། ང་ཚོ་ནང་པ་ར། ད་ནང་པ་དེ་ཚོ་གི་ག་རེ་ལབ་དགོས་རེད། ག་རེ་བཤད་དགོས་རེད་ཟེར་ན། སྣོད་བཅུད་གཉིས་ཀ་འབྱུང་བ་དང་ལས་ལས་གྲུབ་པ་རེད་བཤད་དགོས་རེད་ད། འབྱུང་བ་ལབ་ན་ད་ང་ཚོ་ས་ཆུ་མེ་རླུང་ལབ་དགོས་ར། དེ་ལ་འབྱུང་བ་ལབ་དགོས་ར། འོ་དེ་ཚོ་ལ་བརྟེན་ནས་གྲུབ་པ་རེད། ཨ་ནི་དེ་གི་ད་རྩ་བའི་གི་རྒྱུ་འདྲ་བོ་དེ་ལས། ལས་ལབ་དུས་ཙམ་པ་ལ་ད་ང་ཚོ་གི་ལས་ཡག་པོ་ཅིག་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད། ལས་སྡུག་ཅག་བྱས་ན་དེ་མ་འོངས་པར་འབྲས་བུ་ལ་འབྲས་བུ་སྡུག་ཅག་ཡོང་གི་རེད་ལབ་ད། འོ་ད་དེ་གི་བཟོ་འདྲ་བོ་གི་ད་ལས་ལ་བརྟེན་ནས་བྱུང་བ་རེད། རྡོག་རྡོག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱིར་བཏང་ཆོས་ལུགས་ཀྱི་ནང་ལོགས་ལ་འཇིག་རྟེན་གྲུབ་ཚུལ་ལ་བཤད་སྟངས་དཔེ་མང་པོ་ཡོད་རེད། ད་འཇིག་རྟེན་ད་བཤད་སྟངས་འདྲ་མི་འདྲ་ཡོད་རེད། ཡིན་ན་ད་ད་ལྟ་ང་གཉིས་གོ་བདེ་བོ་གི་བཤད་ན། ནང་པ་གི་ལུགས་ལ་འཇིག་རྟེན་དེ་ལས་དང་འབྱུང་བ་ལས་གྲུབ་པ་རེད་ཞེས་པ་རེད། ད་དེ་ནི་བོན་གྱི་ལུགས་ལ་གཡུང་དྲུང་བོན་གྱི་ལུགས་ལ་བོན་ལབ་ན་ག་རེ་ལབ་ན། བོད་པ་གི་ང་ཚོ་རྒྱལ་ཁབ་ལ་དང་པོ་ནང་པ་གི་ཆོས་མ་དར་བའི་སྔོན་གྱི་ང་ཚོ་གི་ཕ་ཆོས་ཅིག་ཡོད་ར། བོད་རང་གི་ད་ཆོས་ལུགས་ཅིག་ཡོད་ར། དེ་ལ་ག་རེ་ལབ་ན་གཡུང་དྲུང་བོན་ལབ་དགོས་ར། ད་དེ་བོད་གི་ད་ཕ་ཆོས་དེ་ཆགས་བསྡད་པ་ར། ཕ་ཆོས་ལབ་ན་ང་ཚོ་ཆོས་ལུགས་གཞན་དག་མ་དར་སྔོན་གྱི་ཕ་མེས་ཡང་མེས་ཀྱི་ཆོས་ཅིག་ཡོད་ར། ད་ང་ཚོ་དེ་ད་ལྟ་བོན་ནས་ནང་པ་ཆགས་ཚར་ར། ཡིན་ན་བོད་པ་བོན་གྱི་ཆོས་ལུགས་ད་དུང་ཡང་བྱས་དེ་ཉིན་བོད་པ་ག་ལ་གང་འཚམ་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་གཡུང་དྲུང་བོན་གྱི་ལུགས་ལ་ག་རེ་བཤད་དགོས་རེད་ཟེར་ན། འཇིག་རྟེན་དེ་སྲིད་པ་གླིང་གི་སྒོ་ང་ལས་བྱུང་བ་རེད་བཤད་དགོས་རེད། ད་སྲིད་པ་གླིང་གི་སྒོ་ང་ལས་བྱུང་བ་རེད་བཤད་དུས་ཙམ་པ་ཁོང་ཚོས་ག་རེ་བཤད་དགོས་རེད་ཟེར་ན། འབྱུང་བ་གི་ད་གིན་ང་ཚོ་ས་ཆུ་མེ་རླུང་ལ་དེ་འབྱུང་བ་བཤད་ར། དེ་འབྱུང་བ་གི་སྙིང་པོ་བྱོས་ར། ད་འབྱུང་བ་གི་སྤུས་ཚད་ཡག་ཤོས་འདྲ་བ་དེ་སྙིང་པོ་དེ་ལས་གྲུབ་པའི་གི་སྒོ་ང་གཅིག་གི་སྒོ་ང་དམིགས་བསལ་བ་གཅིག་སྲིད་པ་གླིང་གི་སྒོ་ང་ལབ་ཡ་གཅིག་ནི། ཨ་ནི་འཇིག་རྟེན་འདི་བྱུང་བ་ཡིན་ཞེས་པ་རེད། ད་དེ་བཤད་དུས་ད་ང་ཚོ་གི་ད་ལྟ་བོད་པ་ཅིག་ཡིན་པའི་ཆ་ནས་དང་ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་ལབ་ན། ནང་པ་གི་རྗེས་འབྲང་ཚོ་གིས་འཇིག་རྟེན་འདི་ལས་དང་འབྱུང་བ་ལས་གྲུབ་པ་ཤེས་སོང་ཨ། དེ་ནས་གཡུང་དྲུང་བོན་གྱི་ལུགས་ལ་འཇིག་རྟེན་འདི་འབྱུང་བ་གི་སྙིང་པོ་སྲིད་པ་གླིང་གི་སྒོ་ང་ལ་ཅིག་སྒོ་ང་དེ་གི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། སྲིད་པ་གླིང་གི་སྒོ་ང་ལས་བྱུང་བ་ཡིན་ཞེས་དགོས་རེད། འོ་ད་དེ་རེད། ད་བོད་ཀྱི་ཕ་ཆོས་གཡུང་དྲུང་བོན་གྱི་འཇིག་རྟེན་དེ་སྲིད་པ་གླིང་གི་སྒོ་ང་ལས་བྱུང་བ་ཡང་མིན་ན་འབྱུང་བའི་སྙིང་པོ་ལས་བྱུང་བ་ཡིན་ཟེར་ཏེ། ད་ཁྱེད་རང་ཚོ་ལ་རྒན་ལགས་ཀྱི་སློབ་ཚན་ཁྲིད་དུས་བིག་བེང་ལ་ཅིག་ཁྲིད་ཟེར། ད་དེ་ད་ཏོག་ཙམ་འདྲ་བོ་ཡོད་རེད། ད་དེ་འདྲ་བོ་ཡོད་རེད་ལ་ད་ང་རང་བསམ་གཏོང་ནོར་དེ་ཏོག་ཙམ་འདྲ་བོ་ཡོད་རེད། ག་རེ་བྱེད་ལབ་ན་བིག་བེང་ལ་དེ་ཅ་ལག་ཅིག་འཐོར་ནས་ཨ་ནི་འཇིག་རྟེན་བྱུང་བ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ད་བོན་པོ་དེ་ཚོ་གིས་བཤད་དུས་ཙམ་པ་ལ་སྲིད་པ་གླིང་གི་སྒོ་ང་ལས་བྱུང་བ་རེད་ལབ་དུས་སྒོ་ང་དེ་འཐོར་གི་ཡོད་ན་འདྲ། སྒོ་ང་དེ་ཁ་འབྱེད་ཀྱི་ཡོད་ན་འདྲ། རྡོག་རྡོག་ད་གང་ལྟར་ཅ་ལག་ཅིག་ཁ་ཕྱེ་ནས་ད་འཇིག་རྟེན་དུ་བྱུང་བ་བཤད་ཀྱི་ཡོད་ར། དེ་བྱེད་དུས་ད་དེ་གཉིས་ངའི་ངོས་ནས་བསམ་པ་ཡིན་ན་ཨ་ནི་ཐག་ཉེ་བོ་འདུག་འདུག་དྲན་གི་ཡོད་རེད། དེ་བྱེད་དུས་ང་ཚོ་བོད་ཀྱི་གཡུང་དྲུང་བོན་གྱི་ལུགས་ལ་འཇིག་རྟེན་འདི་སྲིད་པ་གླིང་གི་སྒོ་ང་ལས་བྱུང་ཟེར་ཡ་དེ་ཧ་ལས་པའི་གི་ད་ཆོས་ལུགས་ཀྱི་ཐོག་ནས་ད་ལྟ་སྟངས་མ་འདྲ་བ་ཅིག་དཔེ་དེ་རིན་ཐང་ཅིག་གི་ལྟ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་ཅིག་གནམ་རིག་སྐར་རྩིས་དང་ཚན་རིག་གི་བཤད་སྟངས་ཀྱི་འབར་གས་ཆེན་མོ་བིག་བེང་གི་རྣམ་གཞག་དང་ཧ་ལས་པའི་གི་ད་ཐག་ཉེ་བོ་ཡོད་དེ་ཅིག་དེའི་བཤད་སྟངས་དེ་ང་ཚོ་བོད་པ་ཅན་མི་ཅན་ནི་ར་ང་ཚོ་གི་སྤོབས་པ་བྱས་བཞག་ཡོད་རེད། ག་རེ་བྱས་ལབ་ན། གཡུང་དྲུང་བོན་དེ་ང་ཚོ་བོད་རང་ལ་བྱུང་རྒྱུ་ཅིག་ར། དེའི་བཤད་སྟངས་དེ་དེ་འདྲ་གི་ཚད་མཐོན་པོ་བཤད་དགོས་ར། དེ་ཡང་བཤད་ཡ་དེ་ཡང་ལོ་3000་ལྷག་གི་གོང་ལ་བཤད་དགོས་ར། ད་དེའི་བཤད་སྟངས་དེ་འོ་དེ་རེད། ད་དེ་ནི་བཤད་སྟངས་གཉིས་པ་དེ་དེང་རབས་ཀྱི་ད་ལོ་རྒྱུས་དངོས་གཙོ་སྨྲ་བའི་གི་འཇིག་རྟེན་བྱུང་བ་བཤད་སྟངས་དེ་རེད། ད་དེ་historical materialism་གི་ཐོག་ནས་ར་འཇིག་རྟེན་བྱུང་བ་བཤད་སྟངས་དེ་ད་དེང་དུས་ཀྱི་རིག་གནས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ལོ་རྒྱུས་དེ་དངོས་གཙོ་སྨྲ་བ་ག་རེ་དངོས་གཙོ་སྨྲ་བ་ལབ་མ་རེད། དངོས་ཁམས་རིག་པ་physics་ཁོངས་གཏོགས་ལ་བཞག་གི་ཡོད་ར། physics་ཁོངས་གཏོགས་ལ་སྤྱི་ཚོགས་ལ་ཁྲིད་ཀྱི་ཡོད་ར། དངོས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་དངོས་ཁམས་རིག་པ་དང་སྤྱི་ཚོགས་ཚན་རིག་དང་དེ་ཚོ་འབྲེལ་བ་ཡོད་རྒྱུ་ཅིག་ར། ད་ཚན་རིག་དང་འབྲེལ་བ་ཡོད་རྒྱུ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེང་རབས་དངོས་ཁམས་རིག་པ་གི་སྒོ་ནས་ཨ་ནི་སྣོད་བཅུད་གཉིས་དེ་ག་འདྲ་ཅིག་གྲུབ་པ་རེད་ལབ་དགོས་རེད་ཟེར་ལབ་ན་ག་འདྲ་ཅིག་གྲུབ་པ་རེད་ལབ་དགོས་རེད། ད་ཁྱེད་ཚོ་ལ་ལོ་རྒྱུས་ཁྲིད་དུས། ང་ཚོ་སའེན་སི་དགེ་རྒན་གྱིས་Big Bang་ཞེས་བཤད་དགོས་རེད། དེ་རེད། བིག་བེང་ལ་དེ་ད་ད་ལྟ་ཁྱོད་རང་ལབ་རྒྱུ་དེ་ཏག་ཏག་རེད། ད་ག་རང་རེད། ད་དེང་རབས་ཀྱི་ད་དངོས་ཁམས་རིག་པ་གི་ཐོག་ནས་ད་ལོ་རྒྱུས་ཁྲིད་པའི་སྐབས་ལ་ཨ་ནི་འཇིག་རྟེན་འདི་ག་འདྲ་བྱུང་བ་རེད་ལབ་དུས་བིག་བེང་བྱུང་ནས་ཨ་ནི་འཇིག་རྟེན་འདི་གྲུབ་པ་ཡང་མིན་ན་འཇིག་རྟེན་འདི་བྱུང་བ་བཤད་ཀྱི་ཡོད་ར། ད་དེ་བྱས་དུས་བིག་བེང་དེ་ད་དེ་ལ་བོད་པ་གི་ད་དེ་བསྒྱུར་དུས་ཙམ་པ་ལ་ག་རེ་ལབ་རེད་ཟེར་ན་འབར་གས་ཆེན་མོ། ད་ཁ་ཤས་ཀྱིས་གས་འཐོར་ཆེན་མོ་ལབ་དགོས་རེད། ཁ་ཤས་ཀྱིས་འབར་གས་ཆེན་མོ་ལབ་དགོས་རེད། ད་རྡོག་རྡོག་དེ་ཅིག་ཅ་ལག་ཅིག་འཐོར་སོང་བ་འདྲ་བོ་ཅིག་བཤད་དགོས་རེད་ད། དེ་རེད། འབར་གས་ཆེན་མོ་ལབ་དེ། ད་དེ་བྱུང་ཚར་བའི་གི་རྗེས་ལ་འབར་གས་ཆེན་མོ་དེ་བྱུང་ཚར་བའི་གི་རྗེས་ལ་ད་འཐེན་ཤུགས། འཐེན་ཤུགས་ལབ་ན་gravity་རེད། gravity་འཐེན་ཤུགས་ལ་བརྟེན་ནས་དེ་ནི་ཉི་མ་གི་མཐའ་སྐོར་ལ་ཡོད་རྒྱུ། ཉི་མའི་གི་གཡས་གཡོན་ལ་ཡོད་རྒྱུ་གི་རྫས་དེ་ཚོ་ཚུར་འདུས་ནས་ད་ཉི་མ་ལ་སྐོར་བ་བརྒྱབ་པའི་གི་རྒྱུ་མཚན་གྱིས་ཨ་ནི་ད་ལྟ་ང་ཚོ་གི་འཛམ་གླིང་འདི་བྱུང་བ་ཡིན་ཤེས་དགོས་རེད་ད། དེ་ལབ་དུས་ག་རེ་ཤེས་དགོས་རེད་ཟེར་ན་དང་པོ་དེ་བིག་བེང་བྱུང་ནས་འཇིག་རྟེན་འདི་བྱུང་རེད་བ། འཇིག་རྟེན་འདི་བྱུང་ནས་ད་ གྷི་རེ་བི་ཊི་འཐེན་ཤུགས་ལ་བརྟེན་ནས་ར། ཉི་མ་གི་མཐའ་འཁོར་ལ་ཡོད་འཇོག་གི་ཨ་ནི་རྫས་དེ་ཚོ་འདུས་ནས། ད་དེ་ཚོ་ཉི་མ་གི་མཐའ་ལ་སྐོར་ར་བརྒྱབ་དེ་ཉིད་ཀྱི་རྫས་དེ་ཚོ་ཚུར་རུག་རུག་ཆགས་ནས་ཁོང་ཚོ་འདུས་ནས་ཨ་ནི་ང་ཚོ་ད་ལྟའི་འཛམ་གླིང་འདི་བྱུང་བ་རེད་ཟེར་བཤད་དགོས་རེད། ད་དེ་བཤད་དུས་ལམ་སང་ང་ཚོའི་འཛམ་གླིང་འདི་འབར་གས་ཆེན་པོ་བྱུང་བ་དང་ང་ཚོའི་འཛམ་གླིང་འདི་ལམ་སང་བྱུང་ཡོད་མ་རེད། ད་དེའི་བར་ལ་ལོ་དཔེ་བར་ཐག་མང་པོ་ཡོད་རེད་བ། ད་དེ་ཚོ་གཅིག་བྱས་ན་ངེད་གཉིས་རྗེས་ལ་བཤད་དགོས་རེད་བ། ད་དེ་རྡོག་རྡོག་དེ་དེང་རབས་དངོས་ཁམས་རིག་པ་ཡང་མིན་ན། ག་རེ་ལབ་དགོས་རེད། Historical Materialism། ལོ་རྒྱུས་དངོས་གཙོ་སྨྲ་བའི་ལུགས་ལ་འཇིག་རྟེན་འདི་འཛམ་གླིང་འདི་འབར་གས་ཆེན་མོ་ལ་བརྟེན་ནས་བིག་བེང་ལ་བརྟེན་ནས་བྱུང་བ་རེད། དེ་རེད། ད་རྡོག་རྡོག་དེ་ར། ད་འོ་ན་བིག་བེང་ལ་དེ་འབར་གས་ཆེན་མོ་དེ་ལས་འཇིག་རྟེན་འདི་བྱུང་ཡོད་ན། འོ་ན་འབར་གས་ཆེན་མོ་ཁོ་རང་ག་དུས་བྱུང་བ་རེད། དེ་དྲི་བ་ཅིག་རེད་མ་རེད། འབར་གས་ཆེན་མོ་དེ། ད་འབར་གས་ཆེན་མོ་དེ་ང་ཚོ་གི་རྦད་དེ་ག་རེ་ལབ་དགོས་རེད། ལོ་ཏག་ཏག་ཅིག་ཏུ་ཤེས་ཐུབ་ཀྱི་མ་རེད། དཔེར་ན་ཡིན་ན་ད་ད་ལྟ་བར་དུ་ག་རེ་ལབ་དགོས་རེད། ཚན་རིག་དང་གནམ་རིག་སྐར་རྩིས་པ་དང་ད་དེང་རབས་ཀྱི་ལོ་རྒྱུས་སྨྲ་བ་ཚོ་གིས་ད་རོབ་རྩིས་བྱས་པ་ཡིན་ན། ཨ་ནི་འབར་གས་ཆེན་མོ་དེ་མི་ལོ་ཐེར་འབུམ་12་ནས་15་གི་ཡར་སྔོན་ལ་བྱུང་ཡོད་རེད་ལབ་དགོས་རེད། ད་བྱུང་ཡོད་རེད་ལབ་དགོས་རེད། ད་དུང་ཁོང་ཚོ་གིས་དེ་ལས་ཞིབ་ཚགས་ད་བཤད་དུས་ག་རེ་བཤད་དགོས་རེད་ཟེར་ན། ལོ་ཐེར་འབུམ་13་དང་དུང་ཕྱུར་7་གྱི་སྔོན་ལ་ར། ད་ཧ་ལམ་ལོ་ཐེར་འབུམ་14་མིན་ཟེར་གི་ཡར་སྔོན་ལ་ཨ་ནི་འབར་གས་ཆེན་མོ་དེ་བྱུང་བ་རེད་ཟེར་དགོས་རེད། ད་འབར་གས་ཆེན་མོ་བྱུང་ཡ་དེ་ད་རྡོག་རྡོག་དེ་འབར་གས་ཆེན་མོ་དེ་ང་ཚོ་ནས་ཡར་བརྩིས་པ་ཡིན་ན་ལོ་ཐེར་འབུམ་13་གྱི་ལྷག་གི་སྔོན་ལ། ལོ་ཐེར་འབུམ་14་མ་ཟིན་ཟེར་གི་ད་དུས་ཚོད་འགྲོ་ཚར། ད་ང་ཚོ་བར་ལ་འབར་གས་ཆེན་མོ་དེ་བྱུང་ནས་འོ་ད་དེ་བཤད་དགོས་རེད་ད། ད་འབར་གས་ཆེན་མོ་ཟེར་ཡ་དེ་བྱུང་ནས་ད་གནམ་དང་ས་བར་གྱི་དབྱེ་བ་འདྲ་བོ་བྱུང་ར། དེ་སྟོང་ཆ་འདྲ་བོ་དེ་ཁོ་གཉིས་ཕར་ཁ་བཟེད་ནས་ད་འཇིག་རྟེན་དེ་བྱུང་བ་བཤད་ཀྱི་ཡོད་ར། དེ་ཡང་ད་གང་ལྟར་མི་ལོ་ཐེར་འབུམ་14་གི་སྔོན་ལ་བྱུང་བ་ཅིག་བཤད་ཀྱི་ཡོད་ར། ད་དེ་ང་ཚོས་དེ་ཧ་གོ་ན་འགྲིག་གི་ཡོད་ར་ད། ད་འབར་གས་ཆེན་མོ་དེ་བྱུང་ཚར་བའི་གི་རྗེས་ལ་ད་ང་ཚོ་གི་འཛམ་གླིང་འདི་དེའི་རྗེས་ལ་བྱུང་བ་རེད་ལབ་སོང་ཨ། ད་དེ་བྱུང་བའི་གི་རྒྱུ་མཚན་རེད་བ། དཔང་རྟགས་རེད་བ། དེ་ག་རེ་ཡོད་ཟེར་ན། འབར་གས་ཆེན་མོ་དེ་ལ་བརྟེན་ནས་བྱུང་བའི་གི་ད་རྡུལ་ཕྲན་ར་གཟའ་དང་སྐར་མ་མང་པོ་ཅིག་བྱུང་ཡོད་ར། ད་རྡུལ་ཕྲན་ལབ་དུས་ཨེ་ཊམ་དེ་ཚོ་ར། ཨེ་ཊམ་དེ་ཚོ་ད་གཙོ་བོ་ར་བྱུང་ཡག་གི་གཙོ་བོ་ར་བྱེད་ར། ད་དེ་ཚོ་ག་རེ་ལབ་དགོས་རེད། བྱུང་བའི་གི་འབར་གས་ཆེན་མོ་དེ་བྱུང་བའི་གི་རྒྱུ་མཚན་གྱིས་ཨ་ནི་དེ་ལ་བརྟེན་ནས་བྱུང་བའི་གི་ད་རྡུལ་ཕྲན་དང་གཟའ་དང་སྐར་མ་དེ་ཚོ་བྱུང་ནས་ལོ་ཐེར་འབུམ་4་དང་དུང་ཕྱུར་6་གི་གཡས་གཡོན་ལ་ཨ་ནི་གཡས་གཡོན་ནས་ད་ང་ཚོ་གི་ད་ལྟ་ཉི་མ་ཟླ་བ་ང་ཚོ་མཐོང་ཡག་གི་ཉི་མ་དང་ཉི་མ་གི་ཁྱིམ་རྒྱུད་དེ་བྱུང་བ་རེད་ལབ་དགོས་རེད། ད་ཉི་མ་གི་ཁྱིམ་རྒྱུད་ལབ་ན་སོ་ལར་སིས་ཊེམ་ར། དེ་ཚོའི་སྐོར་ཁྱེད་ཚོ་རོབ་ཙམ་ལབ་ཡོད་ཀྱི་རེད་རྒན་ལགས་ར། ཨོ་དེ་རེད། འོ་ད་དེ་ཉི་མ་དང་ཉི་མའི་ཁྱིམ་རྒྱུད་དེ་བྱུང་ནས་ད་ག་ཚོད་འགྲོ་གི་རེད་ཟེར་ན། ག་རེ་ལབ་དགོས་རེད། འབར་གས་ཆེན་མོ་དེ་བྱུང་ནས་ལོ་ཐེར་འབུམ་4་དང་དུང་ཕྱུར་6་གི་ད་གཡས་གཡོན་ལ་གཞི་ནས་ཉི་མ་དང་ཉི་མའི་ཁྱིམ་རྒྱུད་བྱུང་བ་རེད་ཟེར་བ་ད་དེ་རེད། ད་ད་གིན་གོང་ལ་ངས་ནོར་བཅོས་བྱས་པ་ནང་བཞིན་ཐེར་འབུམ་ལབ་ན། ཐེར་འབུམ་ལབ་ན་དབྱིན་ཇི་གི་བི་ལི་ཡན་ལབ་ཡོད་ར། ད་ངས་ཁ་སང་ནོར་ཡག་དེ་ག་རེ་ལབ་ཟེར་ན། ག་རེ་རེད། ག་རེ། ཨོ་དེ་ནོར་བཅོས་བྱས་ཚར་བ་ད། ད་ནོར་བཅོས་བྱས་ཚར་དེ་མ་གོ་བྱས་ར། དེ་ནས། ད་དེ་ནས་ག་རེ་རེད་ལབ་ན། ད་ཉི་མ་ལ་སྐོར་ར་རྒྱག་ནས་ཡོད་པའི་གི་ད་གཟའ་ཡི་གླིང་བརྒྱད་བཤད་དགོས་རེད། གཟའ་ཡི་གླིང་བདུན་བཤད་དགོས་རེད། རེད་མ་རེད། ད་དེ་བདུན་གྱི་དབང་དུ་བྱས་པ་ཡིན་ན་འདྲ། བརྒྱད་ཀྱི་དབང་དུ་བྱས་པ་ཡིན་ན་འདྲ། ད་ང་ཚོ་ཉི་མ་ལ་སྐོར་ར་རྒྱབ་བསྡད་མཁན་གྱི་ད་གཟའ་གསུམ་པ་དེ་རེད་ལབ་དགོས་རེད། ད་གཟའ་གསུམ་པ་དེ་ཨ་ནི་ང་ཚོ་འདི་བཞག་ས་གཟའ་གི་མིང་ག་རེ་རེད། Earth། ཨར་ཐི་ར། འཛམ་གླིང་གི་ས་ཡི་གོ་ལ། ཨོ་ས་ཡི་གོ་ལ་དེ་ར། དེ་རེད་ད། ད་དེ་ནི་ང་ཁྱེད་ཚོ་ལ་དེ་ལབ་ཡོད་ཀྱི་རེད། ཕལ་ཆེར་རྒན་ལགས་ཀྱིས་མིལ་ཀི་ཝེ་གེ་ལེག་སི་ལབ་ཅིག་ལབ་ཟེར། དེ་གོ་ལབ་ཟེར། ག་རེ། ད་ལྟ་ས་ཡི་གོ་ལ་ཡོད་ས་ས་ཆ་དེ། ཨོ། དགུ་ཚིགས་སྐྱ་མོ་ལབ་ར་དེ། ད་བོད་པ་དེ་ལ་དགུ་ཚིགས་སྐྱ་མོ་ལབ་དགོས་རེད། ད་དགུ་ཚིགས་སྐྱ་མོ། ད་དེ་གི་དགུ་ཚིགས་སྐྱ་མོ། དེ་གི་མཐའ་སྐོར་ལ་ཡོད་འཇོག་གི། ད་སྐར་མ་གི་རིགས་ར། ད་སྐར་མ་གི་རིགས་ལབ་དུས་ཁ་ཤས་ཀྱིས་གཟའ་དང་སྐར་མ་ལ་དབྱེ་བ་འདྲ་བོ་དང་རྩོད་པ་དེ་འདྲ་ཡོད་རེད། ད་ཡིན་ན་དེའི་རྩོད་པ་དེ་ད་ལྟ་ཐུན་མོང་གི་ལྟ་ཚུལ་ཅིག་ཆགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་རྩོད་པ་དེ་ང་ཚོ་གི་ཕྱོགས་གཅིག་ཁས་ལེན་བྱེད་དགོས་ཡ་གལ་ཡོད་མ་རེད། རྡོག་རྡོག་དེ་ཉི་མ་དང་ཉི་མ་ལ་སྐོར་ར་བརྒྱབ་ནས་ཡོད་བསྡད་པའི་གི་ད་གཟའ་སྐར་མ་དང་དེ་ནས་བྲག་རྡོ་ལ་སོགས་པ་ད། ག་རེ་ལབ་དགོས་རེད། ད་དེ་ཚོ་ཚང་མ་གི་སྤྱི་མིང་འདྲ་བོ་དེ་ལ་དེ་ཚོ་ཚང་མ་འདུས་འཇོག་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སོ་ལར་སིས་ཊེམ་ཡ། སོ་ལར་སིས་ཊེམ་ར། ཉི་མའི་ཁྱིམ་རྒྱུད་ལབ་དགོས་ར། ཉི་མ་གི་ཁྱིམ་རྒྱུད་དེ་གི་ད་ནང་ལོགས་ནས། ཉི་མའི་ཁྱིམ་རྒྱུད་ད་ཉི་མ་ཁོ་རང་ལ་སྐོར་ར་བརྒྱབ་བསྡད་མཁན་གི་ད་གཟའ་དང་སྐར་མ་དང་ད་བྲག་རྡོ་དང་དེ་སོགས་ཀྱི་ནང་ལོགས་ནས། ད་གཟུགས་པོ་ཆེ་ཤོས་འདྲ་བོ་དེ་གདུས་ཚད་ཆེ་ཤོས་འདྲ་བོ་དེ་ཉི་མ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ས་ཡི་གོ་ལ་ལ་སོགས་པའི་གི་ད་ཉི་མ་གི་གཡས་གཡོན་ལ་ཡོད་རྒྱུ་ཚང་མ་ཉི་མ་ལ་འཁོར་ནས་བསྡད་ཡོད་རེད་ལབ་དགོས། ད་དེ་ཚན་རིག་གི་བཤད་སྟངས་རེད་ར། ད་དེ་ཚོ་ལ་ཉི་མའི་ཁྱིམ་རྒྱུད་དེ་ཚོ་ཚང་མ་བསྡོམས་ནས་ར། ཉི་མ་ལ་སྐོར་ར་བརྒྱབ་ནས་ཡོད་བསྡད་རྒྱུ་གི་ད་གཟའ་ཡི་གླིང་བརྒྱད་ཀྱི་དབང་དུ་བྱས་པ་ཡིན་ན་ར། བདུན་གྱི་དབང་དུ་བྱས། གཟའ་ཡི་གླིང་བརྒྱད་ཀྱི་དབང་དུ་བྱས་ན་ད་གཟའ་གསུམ་པ་དེ་ང་ཚོ་གནས་ས་གི་འཛམ་གླིང་དེ་བྱས་ར། ད་དེ་ཁྱེད་ཚོ་ད་གིན་ཤེས་ཚར་ར། ད་དེ་ནི་གནས་ཚུལ་གལ་ཆེན་པོ་ཅིག་དེ་ག་རེ་ལབ་ན། ད་འབར་གས་ཆེན་མོ་བྱུང་བ་ང་ཚོས་ཤེས་ཚར་ར། ད་འབར་གས་ཆེན་མོ་བྱུང་ཡག་གི་རྒྱུ་རྐྱེན་འདྲ་བོ་དེ་ད་ད་ལྟ་ཁ་གསལ་པོ་ཡོད་མ་ར། ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་དུས་ད་དེ་ཁ་གསལ་པོ་ཡོད་མ་ར། དེ་ནས་ཡིན་དུས་རྒྱུ་རྐྱེན་ཁ་གསལ་པོ་མེད་འཇོག་གི་ད་འབར་གས་ཆེན་མོ་དེ་ལ་བརྟེན་ནས་ད་རྡུལ་ཕྲན་མ་འདྲ་བ་གཟའ་དང་སྐར་མ་མ་འདྲ་བ་དེ་ཚོ་བྱུང་། ད་དེ་ཚོ་གི་བར་སྟོང་ལ་ལུས་བསྡད་འཇོག་གི་ཨེ་ཊམ། ད་བོད་པའི་ལབ་ན་རྡུལ་ཕྲན་ལབ་དགོས་ར། ད་དེ་ཚོ་རྡོག་རྡོག་དེ་ད་ང་ཚོ་གི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། དེ་ཚོ་ཚང་མ་ཡོང་ཡག་གི་རྒྱུ་འདྲ་བོ་ད་འབྱུང་གཞི་འདྲ་བོ་དེ་ག་རེ་རེད་ལབ་ན། འབར་གས་ཆེན་མོ་དེ་ལ་བརྟེན་ནས་བྱུང་བའི་གི་རྡུལ་ཕྲན་མ་འདྲ་བ་དང་དེ་ཚོ་གི་བར་སྟོང་ལ་ལུས་བསྡད་འཇོག་གི་ད་རྡུལ་ཕྲན་དེ་ཚོ་ཨ་ནི་ང་ཚོ་གི་ད་སྣོད་བཅུད་ཀྱི་འབྱུང་གཞི་གཙོ་བོ་ཡིན་ལབ་དགོས་རེད། ད་དེ་ལབ་དུས་ད་གི་ནང་པ་གི་ཨ་ནི་སྣོད་བཅུད་གཉིས་ཀ་འབྱུང་བ་ལ་བརྟེན་ནས་གྲུབ་རེད་ལབ་ཡ་དང་། ཨ་ནི་བོན་པོ་གི་འབྱུང་བའི་སྙིང་པོ་ལ་བརྟེན་ནས་བྱུང་བ་རེད་ལབ་ཡ་དེ་ཚོ་ད་དཔེ་ཐག་ཉེ་བོ་འདུག་ཨ། བོན་པོ་གི་བཤད་སྟངས། ནང་པ་གི་བཤད་སྟངས། འབར་གས་ཆེན་མོ་གི་བཤད་སྟངས་དེ་ཚོ་བར་ལ་ད་མཐུན་པའི་ཆ་ཡོད་བསྡད་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ད་ང་རང་གི་ལྟ་ཚུལ་རེད། ད་དེ་དེ་ག་དེ་འདྲའི་བཤད་སྟངས་ཀྱི་ཡོད་ཀྱི་རེད། ཅིག་བྱས་ན་ར་ང་རང་གི་མ་མཐོང་འདི་རེད་མི་ཤེས་ར། ད་རྡོག་རྡོག་དེ་ད་དེའི་བཤད་སྟངས་དེ་ང་ཚོ་གི་བོད་པ་གི་ཕ་ཆོས་གཡུང་དྲུང་བོན་དང་ཨ་ནི་ནང་པ་གི་རྗེས་འབྲང་གི་འཇིག་རྟེན་དེ། འབྱུང་བ་ལས་གྲུབ་པ་བཤད་ཡོད་ར། འབྱུང་བ་ལས་གྲུབ་པའི་བཤད་སྟངས་དེ་དང་། ཨ་ནི་དམིགས་བསལ་དེ་ད་ནང་ཆོས་ཀྱི་ནང་ལོགས་ལ་ཕྱི་དུས་ཀྱི་འཁོར་ལོ་ད་དེ་ཚོ་ཕལ་ཆེར་ད་ཁྱོད་ད་ལྟ་བཤད་ན་གི་ད་བཞག་ཞུ་དེ་བྲིས་དེ་ར་བ། དེ་བཤད་མ་དགོས་ཀྱི་ར་བ། ད་དེ་ཚོའི་ནང་ལོགས་ལ་ཡང་མཐུན་པའི་ཆ་མང་པོ་ཡོད་དེ་རྒྱུ་ཅི་རེད་ར། ད་དེ་ནི་འབར་གས་ཆེན་མོ་དེ་བྱུང་བ་ཤེས་ཚར་རེད། འབར་གས་ཆེན་མོ་དེ་རྗེས་ལ་ད་འཇིག་རྟེན་དེ་ག་འདྲ་བྱུང་བ་ངེད་གཉིས་རོབ་ཤེས་ཚར་རེད། ད་དྲི་བ་གཅིག་ག་རེ་ལྷག་འདུག་ཟེར་ན། འབར་གས་ཆེན་མོ་གི་རྣམ་གཞག་འདྲ་བོ་དེ། འབར་གས་ཆེན་མོ་གི་ཐིའོ་རི་དེ་རེད་བ། དེའི་ལྟ་གྲུབ་དེ་སུས་བཤད་པ་རེད། དེའི་ལྟ་གྲུབ་དེ་སུས་སྲོལ་གཏོད་པ་རེད། ད་དེ་དྲི་བ་གཅིག་ཆགས་འདུག་རེད་མ་རེད། འབར་གས་ཆེན་མོ་གི་ལྟ་གྲུབ་དེ། ལྟ་གྲུབ་ལ་ད་དབྱིན་ཇི་གི་ནི་ཐིའོ་རི་ལབ་ར། རེད་མ་རེད། བོད་པ་གི་དེ་ལ་ལྟ་གྲུབ་ལབ་དགོས་རེད་ད། ད་དེ་ཚོ་ཁྱོད་རང་ཚིག་རེ་རེ་ཡིན་ན་ཁོ་སོ་སོ་སྦྱང་ཡ་གལ་ཆེན་པོ་ར། ཐིའོ་རི་ལབ་ཡ་དེ་ལ་བོད་པ་གི་ཐ་སྙད་ལ་ལྟ་གྲུབ་ལབ་དགོས་ད། འབར་གས་ཆེན་མོ་གི་ལྟ་གྲུབ་དེ་སུས་བཟོས་པ་རེད། ག་དུས་བྱུང་བ་རེད་ལབ་པ་ཡིན་ན། ད་དུས་རབས་19པ་ལ་བྱུང་ཡོད་གི་ཡོ་རོབ་ཀྱི་གནམ་རིག་སྐར་དཔྱད་པ། ག་རེ་ལབ་དགོས་རེད། ཇོར་ཇི་ཨེ་ཝར་ཌི་རེད་དོ། ཁོ་རང་གི་མཚན་ངོ་མ་དེ་ར། ཇོར་ཇི་ཨེ་ཝར་ཌི་ལབ་དེ། ད་ཁོ་རང་ག་དུས་བྱུང་བ་ལབ་ན་1894ལ་འཁྲུངས་ནས་1966ལ་ཁོ་རང་གྲོངས་འདུག་ད་དེའི་བར་གྱི་མི་གཅིག་ཁོ་རང་དུས་རབས་19པའི་ནང་ལོགས་ལ་བྱུང་ནས་ད་དུས་རབས་20པའི་ནང་ལོགས་ལ་ཁོ་རང་གྲོངས་འདུག་ད་ཁོ་རང་གིས་འབར་གས་ཆེན་མོ་གི་རྣམ་གཞག་དེ་བྱུང་བ་ག་འདྲ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། ཁོ་རང་གིས་ཁ་ཐོག་འབར་གས་ཆེན་མོ་ལས་བྱུང་བ་རེད་ཟེར་བཤད་ཡོད་མ་རེད། ཡིན་ན་ཁོ་རང་གིས་ག་རེ་བཤད་ཡོད་རེད་ཟེར་ན། དངོས་པོ་གི་གཟུགས་ཨེ་འདྲ་ཅིག་རྡོག་རྡོག་འདྲ་བོ་ཅིག་ཨེ་ནི་འབར་གས་བྱུང་བྱས་ནས་འཇིག་རྟེན་དུ་བྱུང་བ་བཤད་ཀྱི་ཡོད་རེད། ད་ཁོ་རང་གིས། དེ་བཤད་བྱས་ནས་ད་དེ་འདྲ་གི་རྣམ་གཞག་དེ་ཁོ་རང་གིས་1931ལ་ཁོ་རང་གི་ཡིག་ཐོག་ལ་བཀོད་ནས། ད་ད་ལྟ་དེ་བིག་བེང་གི་རྣམ་གཞག་དེ་བྱུང་བ་རེད། བིག་བེང་གི་རྣམ་གཞག་དེ། ཡིན་ན་བིག་བེང་ལབ་ཡག་གི་ཐ་སྙད་དེ་མིང་ཅིག་ཡོད་ར། དཔེར་ན་ཕུར་པ་འདི་བཟོས། ཕུར་པ་དེ་ལ་མིང་ཅིག་བཏགས་དགོས་ར། ཕུར་པ་དེ་སྔོན་ལ་བཟོས་ནས་མིང་དེ་རྗེས་ལ་བཏགས་རྒྱུ་ར་ཆགས་ཀྱི་ཡོད་ར། ག་རེ་བྱས་ལབ་ན། འབར་གས་ཆེན་མོ་དེ་དེ་འདྲའི་ཁོ་རང་གིས་ག་རེ་བཤད་དགོས་རེད་ཟེར་ན། དངོས་པོ་ཅིག་ད་མཐོང་ཡ་ཡོད་རྒྱུ་གི་དངོས་པོ་ཅིག་དངོས་པོ་གི་ཨེ་འདྲ་རྡོག་རྡོག་ཅིག་གས་འཐོར་བྱུང་བ་ལ་བརྟེན་ནས་འཇིག་རྟེན་བྱུང་བ་རེད། ཁོ་རང་གིས་དེ་ག་ཙམ་བཤད་ར། 1931ལ་ཡིག་ཐོག་ལ་ཕབ་དུས། ད་དེ་དུས་ཚན་རིག་པ་དེ་ཚོ་གིས་དཔེར་ན་ཁྱོད་རང་གི་དགའ་མོས་ཆེ་ཤོས་བྱེད་ས་གི་ད་ཚན་རིག་པ་དེ་སུ་རེད། ཨལ་བར་ཨའིན་སི་ཐན་ར། ཁོ་རང་ད་དུས་རབས་འདྲ་བོ་འདྲ་བོ་ར། ཁོང་ཚོ་དུས་རབས་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ལ། ཨལ་བར་ཨའིན་སི་ཐན་དང་དེ་ནི་ཧོ་ལི་ལ་ད་ལྟ་ཁོང་ཚོ་གི་ལྟ་ཚུལ་དེ་ལ་ག་རེ་རེད་ལབ་ན། ད་ལྟ་དེ་ཇོར་ཇི་ཨེ་ཝར་དང་རྦད་དེ་ད་ལྟ་སྟངས་ལོགས་ཀ་རེད་ཁོང་ཚོ་གི་ར། ཁོང་ཚོ་གི་ཧོ་ལི་ལ་དང་ད་ཨལ་བར་ཨའིན་སི་ཐན་དེ་ཚོ་གི་འཇིག་རྟེན་དེ་འགྱུར་བ་མེད་པ་སོར་གནས་བྱས་ནས་བསྡད་བཞག་པ། དེ་འདྲ་ཅིག་འཇིག་རྟེན་འདི་རྒྱ་སྐྱེད་མི་བྱེད་པ་ཅིག་ད་ཁོང་ཚོ་གི་ལྟ་ཚུལ་དེ་འདྲ་ཅིག་འདུག་གོ་ར། ད་ལྟ་དེ་ང་ཚོ་གི་ད་ལྟ་འབར་གས་ཆེན་མོ་གི་ལྟ་གྲུབ་གསུང་མཁན་དེ་ ཇོར་ཇི་ཨོར་ཝེལ་གྱི་འཇིག་རྟེན་དེ་འགྱུར་བ་འགྲོ་གི་ཡོད་རེད། རྦད་དེ་རྒྱ་ཆེ་རུ་འགྲོ་གི་ཡོད་རེད། ཁོ་རང་གི་ར། དེའི་རྣམ་གཞག་བཤད་དུས་ཙམ་པ་ལ་ད་དེ་དུས། དངོས་ཁམས་རིག་པ་ལབ་ན་འདྲ། གནམ་རིག་སྐར་རྩིས་པ་ལབ་ན་འདྲ། ཚན་རིག་པ་དེ་ཚོ་གི་ལྟ་ཚུལ་ཆེན་པོ་གཉིས་འདུག་དེ་རེད། ཕྱོགས་གཅིག་གིས་ག་རེ་ལབ་དགོས་རེད་ཟེར་ན། ཨལ་བར་ཨའིན་སི་ཊན་དང་ཧོ་ལི་དེ་ཚོ་གིས་བཤད་ཡ་ལ་འཇིག་རྟེན་འདི་འགྱུར་བ་མེད་པ་རང་སོ་ལ་གནས་བསྡད་ཀྱི་ཡོད་རེད། བཤད་ཀྱི་ཡོད་ར། ད་ད་གི་ཇོར་ཇི་ཨོར་ཝེལ་འབར་གས་ཆེན་མོའི་རྣམ་གཞག་བཤད་མཁན་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཇིག་རྟེན་འདི་འགྱུར་བ་འགྲོ་གི་ཡོད་རེད། དེ་ཡང་རྦད་དེ་རྒྱ་ཆེ་རུ་འགྲོ་གི་ཡོད་རེད། རྒྱ་སྐྱེད་བྱེད་ཀྱི་ཡོད་རེད། གཟའ་དང་སྐར་མ་གསར་བ་གསར་བ་ཡོང་གི་ཡོད་རེད། ད་དེ་འདྲ་བཤད་ཀྱི་ཡོད་ར། དེ་འདྲ་གི་རྣམ་གཞག་མ་འདྲ་བ་གཉིས་བྱུང་དུས་ཙམ་པ་ལ། ཨ་ནི་ད་ལྟ་ཇོར་ཇི་ཨོར་ཝེལ་གྱི་ལྟ་གྲུབ་དེ་ལ་ད་ཧོ་ལི་ལབ་ཡ་དེ་གི་མིང་འདོགས་འདྲ་བོ་དེ་ལ་ཨ་ནི་བིག་བེང་ལབ་དེ་མིང་འདོགས་བཏགས། ད་མིང་འདོགས་བཏགས་ནས་ཐ་སྙད་དེ་ཕྱིས་སུ་བྱུང་རྒྱུ་ཆགས་བསྡད་འདུག་ལྟ་གྲུབ་དེ་ཇོར་ཇི་ཨོར་ཝེལ་ཁོ་རང་གིས་བཟོས་པ་སྲོལ་གཏོད་པ་རེད་དེ། དེ་ལ་མིང་བཏགས་མཁན་འདྲ་བོ་དེ་མིང་འདོགས་འདྲ་བོ་ཅིག་བིག་བེང་ལབ་ཡ་དེ་བཏགས་ར། ད་ཁོང་ཚོས་དེ་དུས་ཁས་ལེན་གྱི་ཡོད་མ་རེད། དེ་དུས་ཇོར་ཇི་ཨོར་ཝེལ་གྱི་བིག་བེང་གི་ལྟ་གྲུབ་དེ་ཧོ་ལི་དང་དེ་ཚོ་གིས་ཁས་ལེན་གྱི་ཡོད་མ་རེད། ཧོ་ལི་དེ་ཚོ་གིས་འཇིག་རྟེན་དེ་སོར་གནས་ལ་བསྡད་ཀྱི་ཡོད་རེད་ལབ་དུས་དང་པོ་ག་རེ་ཡོད་པ་དེ་ག་རང་བསྡད་ཀྱི་ཡོད་རེད། འཇིག་རྟེན་དེ་རྒྱ་ཆེ་རུ་འགྲོ་གི་ཡོད་མ་རེད་ལབ་དགོས་ར། འོ་དེ་འདྲ་བྱས་ནས་ད་དམའ་འབེབས་བྱེད་དགོས་རེད། དེ་དུས་ཇོར་ཇི་ཨོར་ཝེལ་གྱི་ལྟ་གྲུབ་དེ་ལ། ཡིན་ནའི་ལས་ད་ཕྱིས་སུ་འཇིག་རྟེན་དེ་རྦད་དེ་གཡོ་འགུལ་མེད་པ། སོར་གནས་ལ་རྦད་དེ་རང་འཇགས་བསྡད་བཞག་གི་མེད་པ། འཇིག་རྟེན་དེ་འགྱུར་བ་དང་རྒྱ་ཆེ་རུ་འགྲོ་གི་ཡོད་པ་གི་བདེན་དཔང་མང་པོ་ཅིག་རྙེད་ཡོད་ར། ཚན་རིག་གི་ཐོག་ནས། དེ་ཚན་རིག་གི་ཐོག་ནས་གཟའ་དང་སྐར་མ་གསར་པ་མང་པོ་ཅིག་བྱུང་བ། གསར་རྙེད་བྱུང་བ་རེད་བ། བིག་བེང་བྱུང་ཚར་བའི་རྗེས་ལ་ཉི་མ་དང་ས་ཡི་གོ་ལ་དེ་ཚོ་དེའི་རྗེས་ལ་བྱུང་བ་རེད་བ། དེ་འདྲ་བྱས་ནས་འཇིག་རྟེན་དེ་རྒྱ་ཆེ་རུ་ཆེ་ཆེ་རུ་འགྲོ་གི་ཡོད་བ། ད་དེང་སང་སྐར་མ་གསར་པ་དེ་འདྲ་རག་གི་ཡོད་རེད་བ། དེ་བྱེད་དུས་ད་དེ་འདྲ་གི་ད་བདེན་དཔང་མང་པོ་ཅིག་རྙེད་པའི་རྒྱུ་མཚན་ལ་བརྟེན་ནས། ད་དེང་སང་དེང་རབས་ལོ་རྒྱུས་སྨྲ་བ་དང་ད་གནམ་རིག་སྐར་རྩིས་རིག་པ་བ་ཚོ་གིས་འཇིག་རྟེན་དང་པོ་འབྱུང་ས་དེ་འབྱུང་སའི་ཁུངས་དེ་འབར་གས་ཆེན་མོ་ལ་གཏུག་དགོས་རེད། ད་དེ་དེ་རེད་ད། དེའི་གྲུབ་འབྲས་འདྲ་བོ་དེ་ཨ་ནི་གནམ་རིག་སྐར་རྩིས་དང་དེང་རབས་ཀྱི་དངོས་ཁམས་ཚན་རིག་ད་གཉིས་ཀྱི་ཐོག་ནས་བརྟག་དཔྱད་ཀྱིས་ཞིབ་འཇུག་བྱས་པ་ལ་བརྟེན་ནས། ད་དེའི་ཐུན་མོང་གི་ལྟ་གྲུབ་དེ་བྱུང་བ་ར། ཐུན་མོང་གི་ལྟ་གྲུབ་དེ་ཁས་ལེན་བྱེད་ཐུབ་པ་ར། ད་བྱུང་བ་ཙམ་མ་ཡིན་པ་ཐུན་མོང་གི་ཁས་ལེན་བྱེད་མ་ཐུབ་ན་ཨ་ནི་རྩོད་པ་ངོ་བོ་དེ་ཡོད་ར། ད་ད་ལྟ་དེ་ཐུན་མོང་གི་ཁས་ལེན་བྱས་པ་ཅིག་ཆགས་ཡོད་རེད། ད་ངས་འདི་ཚོ་ད་ལྟ་ཁ་གསལ་རུ་ག་རེ་བྱས་ནས་བཏང་གི་ཡོད་ལབ་ན། དེ་རིང་གི་བརྙན་འདིའི་ནང་ལོགས་ལ་ཁ་རྩང་ངས་བརྙན་བཤད་རྒྱུ་དེའི་ནང་ལོགས་ལ་སྐད་ཆ་ཁ་ཤས་ཅིག་ངས་བསྡུས་ནས་བཤད་བཞག་དུས་ཙམ་པ་ལ་མང་པོ་ཅིག་གིས་དེ་གོ་བ་འདྲ་བོ་ཅིག་རག་མི་འདུག་དེ་བྱེད་དུས་ཙམ་པ་ལ། ཨ་ནི་གཅིག་བྱས་ན་ངའི་བཤད་སྟངས་མ་རེད་ཡིན་གྱི་རེད། དེ་བྱས་ནས་ཏོག་ཙམ་ཁ་གསལ་རུ་གཏོང་གི་ཡོད། བརྙན་དེ་གཅིག་བྱས་ན་ཏོག་ཙམ་རིང་པོ་ཆགས་སྲིད་ཀྱི་རེད་རོ། དེ་བྱེད་དུས་ཙམ་པ་ལ་ད་ཇོར་ཇི་ཨོར་ཝེལ་གྱི་འབར་གས་ཆེན་མོ་གི་ལྟ་ཚུལ་དེ་རྡོག་རྡོག་དེ་ད་ཚན་རིག་པ་གྲགས་ཅན་ཨལ་བར་ཨའིན་སི་ཊན་ར། ཁྱོད་རང་གི་ད་དགའ་ཤོས་བྱེད་ས་གི་ཚན་རིག་པ་ཨལ་བར་ཨའིན་སི་ཊན་གྱི་སྤྱི་ལྟོས་གྲུབ་ཀྱི་རྣམ་གཞག་ར། ད་དེ་ལ་དབྱིན་ཇི་ག་ལབ་རེད། General Relativity། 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 ཨོ། General ག་རེ། Relativity། ཨོ་དེའི་རྣམ་གཞག་དེ་ད་དེ་ང་ཚོ་བོད་སྐད་འདྲ་བོ་ནི་སྤྱི་ལྟོས་གྲུབ་ཀྱི་རྣམ་གཞག་ལབ་དགོས་ར། སྤྱི་ལྟོས་གྲུབ་ཀྱི་རྣམ་གཞག་ད་ད་ལྟ་དེ་ཇོར་ཇི་ཨོར་ཝེལ་གྱི་འབར་གས་ཆེན་མོ་གི་ལྟ་ཚུལ་དེ་དེའི་ཚན་རིག་འདྲ་བོ་དེ་གཞི་བཅོལ་ས་གི་ད་ལྟ་གྲུབ་སྐབས་དེ་དུས་ཀྱི་ད་རིག་པ་མང་པོ་བྱུང་ར། རིག་པ་དེའི་ནང་ལོགས་ནས་ཨའིན་སི་ཊན་གྱི་ད་སྤྱི་ལྟོས་གྲུབ་ཀྱི་རྣམ་གཞག་གི་ཨང་རྩིས་ཀྱི་ནང་ལོགས་ནས་ད་མཚུངས་རྩིས་ལ་བྱུང་ར། དེ་ཚོ་ལ་གཞི་བཅོལ་ནས་ད་ཁོ་རང་གི་དེ་རིག་པ་དེ་རྙེད་པ་ཆགས་ཡོད་རེད་ཟེར་ར། དེ་བྱེད་དུས་ཙམ་པ་ལ་ད་འབར་གས་ཆེན་མོ་གི་རྣམ་གཞག་དེ་མཁས་པ་མང་པོ་གི་རིག་པ་དང་རྣམ་དཔྱོད་དང་ཨ་ནི་དེ་འདྲ་ལ་བརྟེན་པ་ལོ་རྒྱུས་རིང་པོ་ཡོད་པ་གི་ད་ལྟ་རབས་ཅིག་རེད། འོ་དེ་རེད། ད་དེ་ནས་ང་ཚོ་ག་རེ་ལབ་དགོས་རེད། འབར་གས་ཆེན་མོ་དང་འབྲེལ་བ་ཡོད་རྒྱུ་གི་དྲི་བ་གཅིག་ག་རེ་ཡོང་གི་རེད་ལབ་ན། ད་འབར་གས་ཆེན་མོ་གི་སྔོན་ལ་ཡིན་ན་ག་འདྲ་བྱས་རེད་ཟེར་ར། ད་དེ་ཚོད་དཔག་བྱེད་ཀྱི་ཡོད་ར། རེད་མ་རེད། ད་འབར་གས་ཆེན་མོ་དེ་བྱུང་བ་བཤད་ཀྱི་ཡོད་རེད། འབར་གས་ཆེན་མོ་དེ་བྱུང་ནས་འཇིག་རྟེན་དེ་རྒྱ་ཆེ་རུ་ཆེ་རུ་གཟའ་དང་སྐར་མ་གསར་བ་མང་པོ་བྱུང་བ་ཅིག་ད་དཔང་རྟགས་མང་པོ་ཅིག་རག་གི་ཡོད་རེད་བ། དེ་ད་འབར་གས་ཆེན་མོ་གི་ལྟ་གྲུབ་འདྲ་བོ་དེ་ད་ཡང་དག་པ་ལབ་ན་འདྲ། དེ་ཁུངས་སྐྱེལ་ཡ་ཐུབ་ཡ་གི་དཔང་རྟགས་འདྲ་བོ་དེ་ད་འཇིག་རྟེན་འདི་འགྱུར་བ་འགྲོ་གི་ཡོད་པ། རྒྱ་སྐྱེད་འགྲོ་གི་ཡོད་པ། གཟའ་དང་སྐར་མ་གསར་བ་ཡོང་གི་ཡོད་པ། ད་དེ་ཚོ་དཔང་རྟགས་འདྲ་བོ་ཅིག་རེད་བ། ད་དྲི་བ་གཅིག་དེ་དང་མཉམ་དུ་ག་རེ་ཡོང་གི་རེད་ཟེར་ན། འབར་གས་ཆེན་མོ་གི་སྔོན་ལ་ཡིན་ན་ག་རེ་ཡོད་རེད། ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ད་དེ་ད་ལྟ་ཚོད་དཔག་བྱེད་ཀྱི་མ་གཏོགས་ཡོད་མ་རེད། ད་ཚོད་དཔག་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ག་རེ་ལབ་དགོས་རེད། འབར་གས་ཆེན་མོ་གི་སྔོན་ལ་རེད་ཅེས་ཀྱི་ཨ་ནི་སྐར་མ་དང་གཟའ་དང་སྐར་མ་གི་ཚོགས་དེ་ཚོ་ཚང་མ་ཕྱོགས་གཅིག་ལ་ཚུར་འདུས་ཏེ་ཡོད་རེད། དེ་འདྲ་རེད་ཅེས་བཤད་དགོས་རེད་ད། ཡང་རེད་ཅེས་ཀྱི་གཟའ་དང་སྐར་མ་ཡོད་མ་རེད། འབར་གས་ཆེན་མོ་མ་བྱུང་བའི་སྔོན་ལ་ཚང་མ་སྟོང་པ་སྟོང་རྐྱང་རེད་ལབ་དགོས་རེད་ད། ཁྱེད་བཀོད་ཀྱི་ཡོད་མ་རེད། དཔེ་དེ་གནམ་སྟོང་པ་ཅིག་མི་ཤེས་ཀྱི་ཡོད་མ་རེད་ལབ་དགོས་རེད་ད། ཡང་རེད་ཅེས་ཀྱི་ག་རེ་བཤད་དགོས་རེད་ཟེར་ན། འབར་གས་ཆེན་མོ་མ་བྱུང་བའི་སྔོན་ལ་གནམ་དང་ས་གཉིས་དེ་ད་ལྟ་ཡིན་ན་སྟོང་པ་ཡོད་ར། གནམ་དང་ས་གཉིས་བར་རོ། འབར་གས་ཆེན་མོ་མ་བྱུང་བའི་སྔོན་ལ་གནམ་དང་ས་གཉིས་ཀ་ཁ་བྲལ་ཡོད་རེད། དཔེ་དེ་ནག་ཐུམ་མེ་ཡོད་རེད། ཤེས་དགོས་རེད་ད་རོ། ཨ་ནི་འབར་གས་ཆེན་མོ་དེ་བྱུང་བྱས་ནས་ཨ་ནི་གནམ་དང་ས་གཉིས་དེ་ཁ་ཁ་ཆགས་པ་རེད། ད་དེ་འདྲ་གི་བཤད་སྟངས་ཡོད་རེད། ད་དེ་ཚོ་ཚང་མ་ཚོད་དཔག་རེད་གོ། ད་འབར་གས་ཆེན་མོའི་སྔོན་ལ་ག་རེ་ཡོད་མེད་དང་ག་འདྲ་བྱས་ནས་བྱུང་ཡོད་མེད། འོ་ད་དེ་རིམ་པ་འདྲ་བོ་གཅིག་རེད། ད་དེ་ནས་ད་དེ་ཕར་ཆེར་མ་གོ་ཅི་ཞུ་བ། ད་དེ་ནས་ང་ཚོ་འཛམ་གླིང་ལ་ད་འཛམ་གླིང་ལ་ན་ད་ང་ཚོ་ད་ལྟ་འཚོ་གནས་བྱེད་ས་གི་ས་ཡི་གོ་ལ་འདི་ལ་ད་ལྟའི་སྐབས་ལ་ང་ཚོར་ཉིན་ཞག་ཆ་གཅིག་ལ་ཉིན་གཅིག་དང་མཚན་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་24་ཡོད་ར། ད་ལྟ་ང་ཚོས་ད་དེ་ལ་བོད་པ་གིས་ན་ཉིན་ཞག་ཆ་གཅིག་ལབ་དགོས་རེད། ཉིན་མཚན་ཆ་གཅིག་ལབ་དགོས་རེད། ད་ཆུ་ཚོད་24་གི་དུས་ཡུན་དེ་ག་འདྲ་ཅིག་བྱུང་རེད་ཟེར་ཡང་དེ་ཡང་ཁོ་རང་ཁོ་རང་ལྟ་གྲུབ་ཅིག་ཡོད་རེད། ཁོ་རང་ཁོ་རང་རིག་པ་ཅིག་ཡོད་རེད། ད་དེ་ག་འདྲ་རེད་ལབ་ན། ད་གིན་ངེད་གཉིས་འཐེན་ཤུགས་ལ་བཤད་ར། གྷི་རེ་བི་ཊི་ལ་བཤད་ར། གྷི་རེ་བི་ཊི་ལ་ཅིག་བཤད་དུས་ཙམ་པ་ལ་ད་དེ་དང་འབྲེལ་བ་ཡོད་རེད། དེ་ག་འདྲ་ཅིག་ནས་འབྲེལ་བ་ཡོད་རེད་ལབ་ན། འཐེན་ཤུགས་ལ་བརྟེན་ནས་ཉི་མ་གི་མཐའ་འཁོར་ལ་ཡོད་ཆོག་གི་རྫས་དེ་ཚོ་འདུས་ནས་ད་ཉི་མ་ལ་སྐོར་ར་རྒྱག་པ་གི་རྒྱུ་མཚན་གྱིས་ཨ་ནི་འཛམ་གླིང་གི་ས་ཡི་གོ་ལ་འདི་གྲུབ་པ་རེད་ཤེས་སོང་། ད་གིན་གོང་ལ་ཤེས་ཚར་ར། བྱུང་བ་དང་ད་སྐབས་དེ་དུས་ས་ཡི་གོ་ལ་འདི་དང་པོ་གྲུབ་ཡོང་དུས་ཙམ་པ་ལ། ས་ཡི་གོ་ལ་ཁོ་རང་གིས་ཁོ་རང་ལ་སྐོར་ར་རྒྱག་ཡ་ཆོག་ར། ས་ཡི་གོ་ལ་གི་སྐོར་ར་མ་འདྲ་བ་གཉིས་རྒྱག་དགོས་ར། ས་ཡི་གོ་ལ་གི་ཁོ་རང་ཁོ་རང་ལ་སྐོར་ར་རྒྱག་ཡ་གཅིག་དང་ས་ཡི་གོ་ལ་གི་ཉི་མ་ལ་སྐོར་ར་རྒྱག་ཡ་གི་སྐོར་ར་མ་འདྲ་བ་གཉིས་བཤད་དགོས་ར། དེ་བཤད་དུས་ཙམ་པ་ལ་ཉི་མ་དགོངས་དག་ས་ཡི་གོ་ལ་དང་པོ་གྲུབ་ཡོང་དུས་ཙམ་པ་ལ་ཁོ་རང་གིས་ཁོ་རང་ལ་སྐོར་ར་རྒྱག་ཡ་དེ་དཔེ་མགྱོགས་པོ་རྒྱག་གི་ཡོད་རེད། ཧ་ལས་པའི་མགྱོགས་པོ། དེ་མགྱོགས་པོ་རྒྱག་གི་ཡོད་པའི་རྒྱུ་མཚན་གྱིས་སྐབས་དེ་དུས་ཨ་ནི་ཉིན་ཞག་གཅིག་ལ་ཉིན་མཚན་གཅིག་ལ་ཆུ་ཚོད་6་མ་གཏོགས་ཡོད་མ་རེད། ད་ལྟ་ཆུ་ཚོད་24་འདུག་ཨ། དང་པོ་དང་པོ་ཆུ་ཚོད་6་མ་གཏོགས་ཡོད་མ་རེད། ཡིན་ན་ལས་ལོ་ས་ཡ་200་ཙམ་གི་གོང་ལ་ཨ་ནི་འཛམ་བུ་གླིང་དང་ང་ཚོའི་ས་ཡི་གོ་ལ་འདི་དང་ཟླ་བ་འདུག་ཨ། ཟླ་བ་གཉིས་ཀྱི་བར་གྱི་འཐེན་ཤུགས་ཡོད་ར། འཐེན་ཤུགས་ལབ་ན་གྷི་རེ་བི་ཊི། དེའི་འཐེན་ཤུགས་དེ་བེ་ལེན་སི་འདྲ་བོ་དེ་སྲ་བརྟན་ཆགས་ནས་མ་བརྟན་པོ་ཆགས་ནས་ཁོ་གཉིས་བེ་ལེན་སི་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ས་ཡི་གོ་ལ་གིས་ཁོ་རང་ཁོ་རང་ལ་སྐོར་ར་རྒྱག་ཡ་དེ་མར་འགོར་རུ་ཕྱིན་རེད། མར་དལ་རུ་འགྲོ་རེད། མར་བརྟན་པོ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ཉིན་ཞག་གཅིག་ལ་ཆུ་ཚོད་24་གི་རིང་ཐུང་དེ་བྱུང་བ་རེད། ས་ཡི་གོ་ལ་དེ་ཟླ་བ་དང་ས་ཡི་གོ་ལ་བར་གྱི་འཐེན་ཤུགས་དེ་དོ་སྙོམས་ཆགས། ཨ་ནི་ས་ཡི་གོ་ལ་གིས་ཁོ་རང་ཁོ་རང་ལ་སྐོར་ར་རྒྱག་ཡ་དེ་མར་དལ་རུ་འགྲོ་དུས་ཨ་ནི་ཆུ་ཚོད་24་གི་དུས་ཚོད་དེ་བྱུང་བ་རེད་ཞེས་པར་ད། དེ་འདྲ་ཡིན་དུས་ཙམ་པ་ལ་མདོར་བསྡུས་ན་ས་ཡི་གོ་ལ་གིས་ཁོ་རང་ཁོ་རང་གིས་ཁོ་རང་ལ་སྐོར་ར་རྒྱག་ཡ་དེ་ལ་ཉིན་ཞག་གཅིག་དང་ས་ཡི་གོ་ལ་གིས་ཕར་ཉི་མ་ལ་སྐོར་ར་རྒྱག་ཡ་དེ་ལ་ག་རེ་རེད། ཞག་མ་365་ར། དེ་བྱེད་དུས་ཙམ་པ་ལ་ད་ངས་ད་གིན་ག་རེ་ཤེས་སོང་། ས་ཡི་གོ་ལ་གིས་སྐོར་ར་མ་འདྲ་བ་གཉིས་རྒྱག་གི་ཡོད་རེད། སྐོར་ར་གཅིག་ཁོ་རང་ཁོ་རང་ལ་སྐོར་ར་རྒྱག་ཡ་དེ། དེ་ལ་ཉིན་མཚན་གཅིག་བྱེད་ར། ཨ་ནི་གཅིག་ཉི་མ་ལ་ཕར་སྐོར་ར་རྒྱག་ཡ་དེ་ལ་ཞག་པོ་360་དེ་ལ་ལོ་གཅིག་ད་ལོ་གཅིག་དང་ཉིན་ཞག་ཆ་གཅིག་བྱུང་སྟངས་དེ་དེ་འདྲ་ཅིག་བྱུང་དགོས་རེད། རྒྱུ་མཚན་དེ་ར། ད་དེ་ཚོ་ཁྱེད་ཚོ་ལ་གཅིག་བྱས་ན་འགྲེལ་བཤད་རྒྱག་ཡོད་རེད། འགྲེལ་བཤད་རྒྱག་ཟེར། རྒྱག་ཡོད་རེད། ཡིན་ན་བོད་སྐད་ནང་ལོགས་ལ་དེ་སྐད་ཆ་དེ་ཉན་ནས་ཉན་པ་དང་དབྱིན་ཇིའི་ནང་ལ་ཉན་པ་གཉིས་བར་ལ་ག་རེ་ཁྱད་པར་འདུག་ཁྱོད་རང་ཚོར་བ་ནང་ལོགས་ལ། ཁྱད་པར་ག་རེ། ཁྱད་པར་ཆེ་ཤོས་དེ་ད་བོད་སྐད་ནང་ཚིག་གསར་བ་དེ་འདྲ་སྦྱང་གི་འདུག་ཚིག་འདྲ་གི་ཚིག་དེ་འདྲ་འགྲོ། ཨ་ནི་ག་རེ། ང་ཚོ་ཨང་རྩིས་ད་ཚན་རིག་དགེ་རྒན་འདི་ག་རེ། ཅ་ལག་མང་པོ་ཞུ་འགྲོ་ག་རེ། དེས་ལ་མང་དྲགས་འགྲོ་ཕྱིར་དང་ཕྱིན། དེས་ཉོབ་ཀྱི་འདུག་ཡིན་ན་ག་རེ་བོད་སྐད་ནང་གོ་དུས་སྐབས་དེས་ལས་སླ་གོ་ཚོད་ལས་སླ་དེ་འགྲོ་དེས། ཨོ། དེ་ཡག་པོ་བྱུང་། དེས། ད་དེ་ནས་ངས་ཁྱོད་རང་སྐད་ཆ་གཅིག་དྲིས་དགོས་ར། ད་ཁྱོད་རང་སྔོན་མ་འདི་སློབ་ཚན་འདི་སྦྱོང་ར། སྔོན་མ་འདི་དབྱིན་ཇིའི་སྒང་ལ་ཁྱོད་རང་སློབ་ཚན་འདི་སྦྱོང་དུས་བོད་པ་གི་སློབ་ཚན་འདི་ཚོ་གི་ཐོག་ལ་བོད་སྐད་སྒང་ལ་འགྲེལ་བཤད་ཡོད་རེད་བསམ་སོང་ཡོད་མ་རེད་བསམ་སོང་། ད་ལྟ་ཁྱོད་རང་བོད་པ་གི་སྐད་ཡིག་སྒང་ལ་དེ་འདྲ་གི་འགྲེལ་བཤད་ཡོད་དུས་ཙམ་པ་ཁྱོད་རང་ཚོར་བ་ག་རེ་སླེབས་འདུག་ང་བོད་པ་ཅིག་ང་སྔོན་མ་བསམ་བློ་བཏང་ན་བོད་པ་ཅིག་འགྲེལ་བཤད་དེ་འདྲ་འགྲོ་ཡོད་ན་དེ། ཆོས་ལུགས་འབྲེལ་བ་ཡོད་རྒྱུ་དེ་འདྲ་འགྲོ་དང་བུ་དི་ཛམ་འབྲེལ་བ་ཡོད་རྒྱུ་རེད་བསམས། ད་ལྟ་ཨ་བུ་སྒོ་ང་དེ་འདྲ་འགྲོ་སྐོར་ཅིག་བཤད་ས་དེ་འདྲ་འགྲོ་དང་། དེ་འདྲ་འགྲོ་སྐོར་རེད་བསམས། ང་དངོས་གནས་ག་རེ། དེ་འདྲའི་ཚན་རིག་ཁ་ཅིག་འགྲེལ་བཤད་དེ་ཡོད་ཡ་ཡོད་ཀྱི་རེད། ཡིན་ན་བོད་པ་མི་དེ་ཚོ་སྦྱང་ཡ་དེ་གལ་ཆེ་ཤོས་དེ་བརྩིས་ན་ཁོང་ཚོའི་ཆོས་ལུགས་ཁ་ཅིག་དེ་བརྩི་གི་རེད་བསམས། ཨོ་ལེ། བོད་པ་སྐད་འདི་ཤེས་ཀྱི་དྲན་མ་ཟད། ཡ་ཡ། དེ་ཚོ་ཁྱོད་རང་བསམ་བློ་བཏང་ཡ་ཅིག་རེད། འོ་དེ་རེད། ད་ངེད་གཉིས་ག་རེ་འགྲོ་སོང་། འོ་ད་དེ་ནི་དེ་རེད། ད་ངེད་གཉིས་ད་གི་ཆུ་ཚོད་24་བྱུང་ཡ་དེ་འཐེན་ཤུགས་དང་འབྲེལ་བ་ཡོད་རྒྱུ་ཅིག་ར། ས་ཡི་གོ་ལ་དང་ཟླ་བ་གཉིས་བར་གྱི་འཐེན་ཤུགས་དང་འབྲེལ་བ་ཡོད་རྒྱུ་ཅིག་ད་འཐེན་ཤུགས་ལབ་དུས་ད་གི་གྷི་རེ་བི་ཊི་ལབ་ཡ་གི་རྣམ་གཞག་དང་སྐད་ཆ་དེ་དང་པོ་སུས་བཤད་རེད། ད་དེ་ཁྱེད་ཚོ་ལབ་ཡོད་ར། ཨའི་ཟེག་ནིའུ་ཊོན། ཨའི་ཟེག་ནིའུ་ཊོན་ར། ད་དེ་དེ་ག་རང་རེད། ང་ཚོ་གི་དཔེ་ཆ་བཞག་ན། ད་གིན་ཨལ་བར་ཊི་ཨའིན་སི་ཊན་སྐད་ཆ་བཤད་དུས་ཙམ་པ་ལ་སྤྱི་ལྟོས་གྲུབ་ཀྱི་རྣམ་གཞག་དེ་བསམ་བློ་འཁོར་གི་རེད་བ། རེད་མ་རེད། ད་དེ་ག་ནང་བཞིན་ཇོར་ཇི་ཨོར་ཝེལ་ལབ་ཡ་འདྲ་བོ་བསམ་བློ་འཁོར་དང་། ཨོ་འབར་གས་ཆེན་མོ་བིག་བེང་ལབ་ཀྱི་བསམ་བློ་འཁོར་གི་འདུག་བ། དེ་ནང་བཞིན་ད་ཨའི་སེག་ནིའུ་ཊོན་ལབ་དུས་ཙམ་པ་ལམ་སང་མི་ཚང་མ་གི་ག་རེ་བསམ་བློ་འཁོར་གི་རེད། Gravity. གྷ་རེ་བི་ཊི་འཐེན་ཤུགས་ལ་བསམ་བློ་འཁོར་གི་རེད་བ། འཐེན་ཤུགས་ཀྱི་རྣམ་གཞག་འཐེན་ཤུགས་ཀྱི་ལྟ་གྲུབ་འདྲ་བོ་དེ། ཐིའོ་རི་དེ་ད་གསར་གཏོད་བྱེད་མཁན་དེ་ཨའི་སེག་ནིའུ་ཊོན་རེད་བ། འོ་དེ་རེད། ད་གྷ་རེ་བི་ཊི་འཐེན་ཤུགས་ཀྱི་རྣམ་གཞག་གི་སྐད་ཆ་དེ་ད་ལྟ་གྲུབ་དེ་ཨའི་སེག་ནིའུ་ཊོན་གྱི་ཤེས་རྒྱུ། ཨའི་སེག་ནིའུ་ཊོན་སྐབས་ལ་བྱུང་རྒྱུ་རེད་བ། ཨའི་སེག་ནིའུ་ཊོན་ལབ་དགོས་ན་ད་དེ་ང་ཡི་དབྱིན་ཇི་སྒྲ་ལྟ་དགོས་མ་རེད་བ། འོ་དེ་རེད། དེ་བྱེད་དུས་ད་ཁོ་རང་གི་བཤད་པའི་སྐབས་ལ་ལམ་སང་ང་ཚོ་འཐེན་ཤུགས་ཀྱི་རྣམ་གཞག་ཡང་མིན་ན་འཐེན་ཤུགས་ཀྱི་གཏན་ཁྲིམས་འདྲ་བོ་དེ་ང་ཚོ་བསམ་བློ་འཁོར་དགོས་རེད་བ། ད་ཁོའི་སྐོར་ལ་ལྟ་མྱོང་མཁན་འདྲ་བོ་ཞིག་ན་རེད་བ། ད་ཨའི་སེག་ནིའུ་ཊོན་དེ་དབྱིན་ཇི་གི་ལུང་པ་ལ་སྐྱེས་རྒྱུ་བྱས་རེད་བ། ཨ་ནི་ཁོ་རང་གི་ད་ག་རེ་ལབ་དགོས་རེད། དེ་གྷ་རེ་བི་ཊི་འཐེན་ཤུགས་ཀྱི་རྣམ་གཞག་དེ་ག་འདྲ་བྱས་ནས་ཁོ་རང་ལ་བསམ་བློ་འཁོར་རེད། ཁྱེད་ཚོ་རྒན་ལགས་འགྲེལ་བཤད་ག་རེ་རྒྱབ་སོང་། སྒྲུང་བཤད་ན་ཁོ་ཉི་མ་ཞིག་ཤིང་སྡོང་འོག་ལ་ཡི་གེ་སྦྱངས་ནས་བསྡད་དུས་སྐབས་ཁོ་སྒོ་ཁ་ཤིང་སྡོང་ཅིག་ཤིང་སྡོང་ཀུ་ཤུ་ཞིག་ཟག་དུས་སྐབས་དུ་ར། ཁོ་ཅིག་ཁོ་བསམ་བློ་འཁོར་བཅུག་དང་ཀུ་ཤུ་དེ་ག་རེ་གནམ་ལ་བསྡད་མ་ཤར་ནས་ས་ལ་ཁ་ཅིག་ཟག་རེད། དེ་ནས་འགྲོ་བསམ་བློ་བཏང་འགོ་ཚུགས་དང་ཁོ་ཅིག་ཏག་ཏག་རེད་ཁྱོད་རང་། ད་ད་ལྟ་དེའི་སྐོར་ལ་སྒྲུང་བཤད་དུས་དེ་ག་རང་བཤད་དགོས་ར། ཁོང་ཚོ་གི་བཤད་ཡ་དེ་ཨའི་སེག་ནིའུ་ཊོན་ལ་འཐེན་ཤུགས་ཀྱི་རྣམ་གཞག་གི་བསམ་ཚུལ་འདྲ་བོ་སླེབས་ཡ་དེ་ཁོ་རང་གི་མགོ་ལ་ཀུ་ཤུ་གི་སྡོང་པོ་ནས་ཀུ་ཤུ་ཅིག་མར་ལྷུང་ནས། ཨ་ནི་ག་རེ་བྱས་ནས་ཀུ་ཤུ་དེ་བར་སྣང་ལ་མ་བསྡད་ཀྱི་ས་ལ་ཟག་དགོས་རེད་ལབ་ཀྱི་དྲི་བ་དེ་བརྒྱུད་ནས་ད་ཁོ་རང་ལ་ཨ་ནི་འཐེན་ཤུགས་ལབ་ཀྱི་ཡོད་པ་གི་ད་བསམ་ཚུལ་སླེབས་རེད་ལབ་དགོས་ར། ད་དེ་སྤྱིར་བཏང་བྱས་ན་ལྟ་གྲུབ་དེ་འདྲ་གལ་ཆེན་པོ་ཅིག་དེ་འདྲ་བྱས་ནས་ཤིང་ཏོག་ཅིག་མར་ཟག་པ་དང་ལྟ་གྲུབ་དེ་འདྲ་ཅིག་རག་རེད་ལབ་དེ་ད་ལས་སླ་དྲགས་སོང་ར། ལས་སླ་དྲགས་ར། ཡིན་ན་ད་དངོས་གནས་ད་ཁོ་རྐྱེན་འདྲ་བོ་ད་དེ་འདྲ་ལ་བལྟ་ས་འབྲེལ་བ་ཡོད་སྲིད་གི་ར། ཁོ་རང་གི་རིག་པ་འདྲ་བོ་དེ་ད་ཁོའི་རིག་པ་དེ་རྙེད་རོགས་རྙེད་རོགས་བྱས་བསྡད་དུས་ཙམ་པ་ལ་ད་དཔེར་ན་ག་རེ་ལབ་དགོས་རེད། མེ་ཏོག་དང་མ་སོང་ན་ཡང་ཁ་འབྱེད་རོགས་འབྱེད་རོགས་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ཅིག་ཆུ་དང་དྲོད་དེ་སོགས་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་ཨ་ནི། མེ་ཏོག་དེ་ཁ་འབྱེད་ཡ་ཡང་འཇོག་བྱེད་ཀྱི་ར། ད་དེ་འདྲ་འདྲ་བོ་ཆགས་ཡ་ཡིན་སྲིད་ཀྱི་ར། ཡིན་ན་དངོས་གནས་ཀྱི་ད་ཁོ་རང་གི་གྷ་རེ་བི་ཊི་འཐེན་ཤུགས་ཀྱི་རྣམ་གཞག་དེ་རྙེད་ཡ་ལ་ད་དེ་ལས་རིང་བའི་གི་ལོ་རྒྱུས་ར། དེ་ལས་རིང་བའི་གི་ད་རྩོད་པ་དང་དྲི་བ་ཡོད་དེ་ཅིག་ཆགས་བསྡད་ཀྱི་ཡོད་ར། ད་དེ་ངེད་གཉིས་རྗེས་ལ་བཤད་ནི་རེད། རྡོག་རྡོག་དེ་ད་ལྟ་འཐེན་ཤུགས་ཀྱི་རྣམ་གཞག་འདྲ་བོ་དེ། ད་ག་དུས་ཁོ་རང་ལ་རྙེད་པ་རེད་ལབ་དགོས་རེད་ཟེར་ན་1665་དང་46་ད་དེའི་ཡན་ལ་ཁོ་རང་ལ་རྙེད་པ་བཤད་དགོས་ར། རྡོག་རྡོག་དེ་ད་དུས་རབས་17་པའི་ནང་ལ་རེད་དོ། དེ་བྱས་དུས་དུས་རབས་17་པའི་སྨད་ལ་ད་ཁོ་རང་ལ་གང་ལྟར་དེ་འཐེན་ཤུགས་ཀྱི་རྣམ་གཞག་དེ་ཨའི་སེག་ནིའུ་ཊོན་གྱིས་ད་གསར་དུ་གཏོད་ལབ་ན་འདྲ་རྙེད་ལབ་ན་ད་དེ་ཆགས་ཀྱི་ཡོད་རེད་བ། ད་དེ་དང་ག་རེ་འབྲེལ་བ་ཡོད་རེད་ཟེར་ན་འཐེན་ཤུགས་ཀྱི་རྣམ་གཞག་དེ་དང་ང་ཚོ་གི་ས་ཡི་གོ་ལ་གི་ཁོ་རང་གི་སྐོར་ར་རྒྱག་ཡ་དེ་དེ་རུ་འགྲོ་ཡ་དེ་དང་འབྲེལ་བ་ཡོད་རེད། དེ་ག་ནང་བཞིན་ས་ཡི་གོ་ལ་གི་ཕར་ཉི་མ་ལ་སྐོར་ར་རྒྱག་ཡ་དེ་ཡང་འཐེན་ཤུགས་ཀྱི་རྣམ་གཞག་དང་འབྲེལ་བ་ཡོད་རེད་མ་རེད། འཐེན་ཤུགས་ཀྱི་རྣམ་གཞག་དང་འབྲེལ་བ་ཡོད། ད་དེ་བྱེད་དུས་ཙམ་པ་ལ་ས་ཡི་གོ་ལ་གི་ཉི་མ་ལ་ཕར་སྐོར་ར་རྒྱག་ཡ་གི་ལྟ་གྲུབ་དེ་བྱུང་ཡ་ལ་དཔེ་ལོ་བརྒྱ་ཕྲག་མང་པོ་དང་ད་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨའི་སེག་ནིའུ་ཊོན་གྱི་འཐེན་ཤུགས་ཀྱི་རྣམ་གཞག་དེ་ཀུ་ཤུ་ཅིག་ཟག་པའི་གི་ལོ་རྒྱུས་གཅིག་པུ་མ་རེད། དེ་ལས་རྦད་དེ་ད་མི་རབས་མང་པོ་གི་ལོ་རྒྱུས། དེ་ལས་རིང་བ་གི་ལོ་རྒྱུས་ཡོད་རེད། ད་དེ་ངེད་གཉིས་ཅིག་ལྟ་དགོས་རེད་བ། ད་དེ་ག་འདྲ་རེད་ལབ་ན། འཐེན་ཤུགས་ཀྱི་རྣམ་གཞག་རྙེད་ཡ་དང་འཐེན་ཤུགས་དང་འབྲེལ་བའི་གི་རྩོད་པ་དེ་མི་རབས་མང་པོ་དང་ལོ་བརྒྱ་ཕྲག་མང་པོ་དང་འབྲེལ་བ་ཡོད་རེད། ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། ད་དེ་ས་ཡི་གོ་ལ་དང་གཟའ་སྐར་མ་གཞན་དག་གི་ཕར་ཉི་མ་ལ་སྐོར་ར་རྒྱག་དང་མི་རྒྱག་གི་ལྟ་སྟངས་ཡོད་ར། འོ་ད་དེ་དང་འབྲེལ་བ་ཡོད་རེད། དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། འཐེན་ཤུགས་ཀྱི་རྣམ་གཞག་དེ་མ་སླེབས་པའི་གོང་ལ་རེད་བ། འཐེན་ཤུགས་ཀྱི་རྣམ་གཞག་དེ་གསལ་པོ་མ་ཆགས་པའི་སྔོན་ལ། ཆོས་ལུགས་ཀྱི་ད་ཤུགས་རྐྱེན་གྱི་འོག་ལ་ནུབ་ཕྱོགས་པ་དེ་ཚོ་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ད་ལྟ་ང་ཚོ་གིས་དངོས་ཁམས་རིག་པའི་ཐོག་ནས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ས་ཡི་གོ་ལ་གིས་ཉི་མ་ལ་ཕར་སྐོར་ར་རྒྱག་གི་ཡོད་རེད་ལབ་དགོས་ར། དེ་བྱེད་དུས་གཟའ་དང་སྐར་མ་དང་རྒྱུ་སྐར་དེ་ཚོ་གི་དཀྱིལ་མ་དེ་ལ་སུ་ཡོད་རེད་ད་ལྟ། ཉི་མ་ཡོད་རེད། དེང་སང་གི་ལོ་རྒྱུས་ཀྱི་བཤད་སྟངས་བྱས་པ་ཡིན་ན། གཟའ་དང་རྒྱུ་སྐར་ཚང་མ་གི་དཀྱིལ་དེ་ལ་ཉི་མ་བྱས་ནས་ཉི་མ་ལ་གཟའ་རྒྱུ་སྐར་གཞན་པ་སྐོར་ར་རྒྱག་གི་ཡོད་ར། སྔོན་མ་ག་རེ་བཤད་གི་ཡོད་རེད་ཟེར་ན། དེ་ནང་པ་གི་ཆོས་ལུགས་ནང་ལོགས་ལ་ཆོས་དེ་འདྲ་གི་བཤད་སྟངས་ཡོད་རེད་ར། ད་ལྷག་པར་དུ་ཡེ་ཤུ་གི་དེ་དུས་ནུབ་ཕྱོགས་ནང་ལོགས་ལ་ཡེ་ཤུ་གི་མཆོད་ཁང་ཅར་ཆི་དེ་ཚོ་ནང་ལོགས་ལ་འཇིག་རྟེན་གྱི་འགྲེལ་བཤད་རྒྱག་དུས་ག་རེ་རྒྱག་གི་ཡོད་རེད་ཟེར་ན། ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད་ཟེར་བ། ཨ་ནི་ཉི་མ་དེ་གི་ས་ཡི་གོ་ལ་ལ་སྐོར་ར་རྒྱག་གི་ཡོད་རེད་ལབ་དགོས་རེད་ད། དེ་ཁོང་ཚོ་གི་ལོ་བརྒྱ་ཕྲག་མང་པོ་ལ་ད་རང་འགྲེལ་བཤད་རྒྱབ་བསྡད་རེད་ད་མིའི་སྤྱི་ཚོགས་ལ་ར། དེ་བརྒྱབ་ན་མི་ཡིས་དེ་ག་རང་རྨོངས་དད་བྱེད་ཀྱི་ནི་ཡིད་ཆེས་བྱེད་དགོས་ར། ད་འཐེན་ཤོག་གི་རྣམ་གཞག་དེ་རྙེད་པ་དང་འབྲེལ་བའི་ཐོག་ནས་དེ་ནི་ད་ད་ལྟ་ནུབ་ཕྱོགས་ལ་རི་ནེ་སང་སི་ལབ་ཅིག་བྱུང་ར། དེ་སྐོར་ཁྱོད་ཚོ་ལབ་ཟེར། ལབ་སོང་། ལེ་ནར་ཌོ་ཌི་ཝིན་ཅི་ཟེར་ཟེར་འོ་དེ་ར། འོ་དེ་འོ་ད་དེ་དང་འབྲེལ་བ་ཡོད་རེད། དེ་ག་འདྲ་ཅིག་འབྲེལ་བ་ཡོད་རེད་ལབ་ན། ནུབ་ཕྱོགས་ལ་སྔོན་མ་ཡེ་ཤུ་གི་མཆོད་ཁང་དེ་ཚོ་ལ་དུས་ཚོད་རིང་པོ་ལ་ད་ངས་ལབ་པ་ནང་བཞིན་ཨ་ནི་མི་ཌལ་ཨེ་ཇི་ལབ་ཅིག་བྱུང་ར། མི་ཌལ་ཨེ་ཇི། མི་ཌལ་ཨེ་ཇི་གི་དུས་རབས་ད་དེའི་སྔོན་དེ་བ་ལ་ཨ་ནི་གང་ལྟར་ཁོང་ཚོ་གིས་ད་གིན་ལབ་པ་ནང་བཞིན་ཉི་མ་གིས་ས་ཡི་གོ་ལ་ལ་སྐོར་ར་རྒྱག་གི་ཡོད་པ་ཅིག་བཤད་ཀྱི་ཡོད་རེད་མ་གཏོགས་ས་ཡི་གོ་ལ་ཕར་ཉི་མ་ལ་སྐོར་ར་རྒྱག་གི་ཡོད་པ་ཅིག་བཤད་ཀྱི་ཡོད་མ་རེད། ཡིན་ན་ལས་ད་ཨི་ཊ་ལི་ནས་འགོ་བཙུགས་ནས་འཇར་མན་དང་ཧྥ་རན་སི་དང་དབྱིན་ཇི་ལ་སོགས་པ་ཡོ་རོབ་ཀྱི་ལུང་པ་ལ་དུས་རབས་14་ནས་17་བར་ལ་རིག་གསར་བསྐྱར་དར་ལབ་དེ་བྱུང་བའི་རི་ནེ་སང་སི་ལབ་དེ་ར། རི་ནེ་སང་སི་ལབ་དེ་ད་ང་ཚོ་གི་འགྲོ་བ་མི་གི་དཔལ་ཡོན་གྱི་ནང་ལོགས་ནས་ད་དེང་རབས་ཀྱི་དཔལ་ཡོན་གྱི་སྣེ་མོ་འདྲ་བོ་གལ་ཆེན་པོ་གྱུར་བ། ད་དེ་དུས་རིག་གསར་བསྐྱར་དར་གྱི་ནང་ལོགས་ལ་རི་མོ་ཡིན་ན་འདྲ། རྩོམ་ཡིག་ཡིན་ན་འདྲ། འདམ་བག་གི་ཅིག་འཇིམ་བཟོ་བྱས་ཡིན་ན་འདྲ། ད་དེ་འདྲ་གི་གསར་གཏོད་དང་སྒྱུ་རྩལ་དང་ཨ་ནི་འགྲོ་བ་མིའི་ལམ་ལུགས་དང་ད་དེ་སོགས་ལ་རྦད་དེ་ད་སྒོ་ཆེན་པོ་ཅིག་ཕྱེས་ནས་འགྱུར་བ་ཆེན་པོ་ཅིག་འགྲོ་ར། དེ་བྱེད་དུས་ཙམ་པ་ལ་ད་དེ་འགྱུར་བ་འགྲོ་ཡ་དེ་དང་ཨ་ནི་ས་ཡི་གོ་ལ་གི་ཉི་མ་ལ་ཕར་སྐོར་ར་རྒྱག་ཡ་གི་རྣམ་གཞག་དེ་སོགས་དང་འབྲེལ་བ་ཡོད་པའི་གི་མི་སྣ་གལ་ཆེན་པོ་ཅིག་དེ་ག་རེ་རེད་ལབ་ན། དེ་རེད་ད། པོ་ལན་ད་ཡོ་རོབ་ཀྱི་ལུང་པ་པོ་ལན་ལབ་ཀྱི་འདུག་ཨ། པོ་ལན་ལབ་ཀྱི་ལུང་པ་དེ་གི་ལྟ་གྲུབ་མཁས་པ་ནི་ཀོ་ལ་ཀོ་པར་ནི་ཀ་སི་ལབ་དེ་རེད་བ། ནི་ཀོ་ལ་ཀོ་པར་ནི་ཀ་སི་ལབ་དེ་1473་ནས། 1473་ལ་འཁྲུངས། 1543་ལ་ཁོ་རང་གྲོངས་འདུག་ད་ནི་ཀོ་ལ་ཀོ་པར་ནི་ཀ་སི་ལབ་དེ་རི་ནེ་སང་སི་གི་ད་ཚམ་ཚོམ་མི་སྣ་རེད། ད་དེ་ངས་སྒྲ་ཏག་ཏག་ཅིག་ད་ཡོད་ཀྱི་མ་རེད། ད་ཁོ་རང་ད་དེའི་ནང་ནས་ཚམ་ཚོམ་མི་སྣ་ལབ་དུས་ད་དེའི་ནང་ནས་མི་གལ་ཆེ་ཤོས་ཅིག་རེད་ར། ཁོ་རང་སྤྱིར་བཏང་བྱས་པ་ནི་ཡེ་ཤུ་གི་ཆོས་ལུགས་ལ་དད་པ་བྱེད་མཁན་ར། ཡེ་ཤུའི་ཆོས་ལུགས་ཀྱི་ཆོས་བཤད་མཁན་གྱི་ཆོས་དཔོན་དེ་འདྲ་ཅིག་རེད་ར། ཨ་ནི་ཆོས་ཚོགས་ལ་དགེ་རྒན་བྱེད་མཁན་དེ་འདྲ་ཅིག་རེད། ཡིན་ན་ལ་ཁོ་རང་གི་ཆོས་ལ་དད་པ་བྱེད་པ་གང་ཞིག་ལ་རྨོངས་དད་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་མེད་འཇོག་གི་ཅིག་དད་པ་བྱས་ཆོག་ར། དེ་བྱེད་ཀྱི་ཡོད་མ་རེད། ཁོ་རང་གི་ག་རེ་ཡིན་ན་གནས་ལུགས་དང་རྒྱུ་མཚན་བརྩིས་ནས་བརྟག་དཔྱད་བྱས་ནས་ཁོ་རང་གི་དེ་བྱེད་ཀྱི་ཡོད་དུས། བརྟག་དཔྱད་བྱས་ནས་ཆོས་ལུགས་དང་མ་མཐུན་པ་ཡིན་ན། རྒྱུ་མཚན་ཡོད་ཡིན་ན་ཆོས་ལུགས་དང་རྩོད་པ་རྒྱབ་དགོས་ཀྱི་ནི་རྒྱབ་མཁན་གྱི་དེ་འདྲ་གི་མི་དྲང་པོ་ཅིག་ར། བློ་ཁོག་ཆེན་པོ་ཅིག་ར། རིག་པ་ཡག་པོ་ཅིག་རེད། དེ་འདྲ་ཅིག་རེད། དངོས་གནས་ཀྱི་རི་ཝོ་ལུ་ཤན་ལབ་ར། ད་རི་ཝོ་ལུ་ཤན་བྱེད་མཁན་ཅིག་ར། དེ་བྱེད་དུས་ད་ལྟ་ཉི་མ་ལ་ས་ཡི་གོ་ལ་ཕར་སྐོར་ར་རྒྱག་གི་ཡོད་རེད་ལབ་ཡ་གི་སྐད་ཆ་བཤད་མཁན་དེ་ཁོ་རང་རེད། དང་པོ་བཤད་མཁན་དེ་ད་ཚམ་ཚོམ་མི་སྣ་འདྲ་བོ་དེ་ཁོ་རང་རེད་ད། ད་དེ་འདྲ་གི་ལྟ་བ་ཡོད་མཁན་དུ་ཡོད་ཆོག་གི་རེད་བ། ཡིན་ན་ད་འབུར་དུ་ཐོན་པ་འདྲ་བོ་དེ་ཚམ་ཚོམ་མི་སྣ་དེ་ཁོ་རང་རེད་ད། ད་སྔོན་མ་ཡེ་ཤུ་གི་མཆོད་ཁང་དེ་ཚོ་གི་ངས་ད་གིན་ལབ་སོང་ཨ། ཡོད་ཚད་ཚང་མ་དཀོན་མཆོག་གིས་བཟོས་པ་རེད། ཨ་ནི་ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད། ཉི་མ་གི་ས་ཡི་གོ་ལ་ལ་ཚུར་སྐོར་ར་རྒྱག་གི་ཡོད་རེད་ལབ་ཡ་གི་ད་ལྟ་སྟངས་ཅིག་ཡོད་ར། སྒོ་ཅིག་ཡོད་ར། སྒེའུ་ཁུང་ཅིག་ཡོད་ར། སྒེའུ་ཁུང་ཅིག་ར་ནི་ལྟ་བསྡད་དགོས་ར། དཔེར་ན་ཡོད་ཚད་ཚང་མ་དཀོན་མཆོག་གིས་བཟོས་རེད་ལབ་དུས་དེ་ག་རང་ཉན་ནས་དེ་ག་རང་ནི་ཕར་ལྟ་བསྡད་དགོས་ར། ཨ་ནི་ས་ཡི་གོ་ལ་གི་ཉི་མ་གི་ས་ཡི་གོ་ལ་ཚུར་སྐོར་ར་རྒྱག་གི་ཡོད་རེད་ལབ་དུས་དེ་ག་རང་ཡིད་ཆེས་ཀྱིས་ལྟ་བསྡད་དགོས་ར། ད་ནི་ཀོ་ལ་ཀོ་པར་ནི་ཀ་སི་གིས་དེ་ཁས་ལེན་བྱེད་དགོས་མ་རེད། ཁོས་དེ་ལ་བརྟག་དཔྱད་བྱས་ནས་འོ་དེ་འདྲ་རེད་མི་འདུག་ཟེར། ད་ཉི་མ་དེ་དཀྱིལ་ལ་འདུག་ས་ཡི་གོ་ལ་དེ་དཀྱིལ་ལ་མི་འདུག་ཉི་མ་དེ་དཀྱིལ་ལ་བྱས་ནས་ས་ཡི་གོ་ལ་དང་རྒྱུ་སྐར་གཞན་དག་དེ་ཚོ་གིས་ཉི་མ་ལ་ཕར་སྐོར་ར་རྒྱག་གི་འདུག་ལབ་ཡ་གི་ད་སྐད་ཆ་དེ་ཁོ་རང་གིས་བཤད་པ་རེད་ད། ཡེ་ཤུ་གི་ཆོས་པ་ཅིག་གིས། ཡེ་ཤུ་གི་དགེ་རྒན་ཅིག་གིས་ཡེ་ཤུ་གི་ལྟ་གྲུབ་རྙིང་པ་ཅིག་ལས་བརྒལ་བྱས་ནས། ལམ་ལུགས་ལས་བརྒལ་བྱས་ནས་ལྟ་གྲུབ་གསར་བ་ཚན་རིག་དང་མཐུན་པའི་གི་ད་ལྟ་གྲུབ་ཅིག་དེ་འདྲ་ཅིག་གསར་གཏོད་བྱེད་ཀྱི་ནི་ད་ཚན་རིག་གི་རྣམ་གཞག་ལབ་ཡ་ཆོག་ར། རི་ནེ་སང་སི་དང་། ད་རི་ནེ་སང་སི་དེ་ཚན་རིག་གི་ཐོག་ནས་ཡིན་ན་འདྲ། དམངས་གཙོ་གི་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་འདྲ། འགྲོ་བ་མིའི་དེང་རབས་ཀྱི་ད་དཔལ་ཡོན་གྱི་ད་དངོས་གནས་ཁོ་རང་གི་ད་བརྒྱུད་ལམ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་མ་རེད། དེ་བྱེད་དུས་ཙམ་པ་ད་རིག་གསར་བསྐྱར་དར་དེ་དེ་འདྲ་བྱུང་བ་གི་ད་ལོ་རྒྱུས་འདྲ་བོ་དེ་ངེད་གཉིས་དེ་བཤད་མ་དགོས་བྱས་རེད་བ། དེ་བཤད་མ་དགོས་བྱས། དེ་བཤད་བསྡད་ན་རིང་པོ་ཞེ་པོ་ཆགས་ས་རེད། དེ་བྱེད་དུས་མདོར་བསྡུས་ན་ནུབ་ཕྱོགས་ལ་ད་དེ་འདྲ་གི་སྔོན་མ་ས་ཡི་གོ་ལ་དཀྱིལ་ལ་ཡོད་རེད་ལབ་ཡ་གི་ལྟ་སྟངས་དེ། ཉི་མ་དཀྱིལ་ལ་ཡོད་རེད་ལབ་ཡ་གི་ལྟ་སྟངས་དེ་ལ་འགྱུར་བ་གཏོང་མཁན་དེ་ནི་ཀོ་ལ་ཀོ་པར་ནི་ཀ་སི་རེད། པོ་ལན་མཁས་པ་རེད་བ། ད་དེ་བྱས་ནས་ནུབ་ཕྱོགས་ཀྱི་ས་ཡི་གོ་ལ་དབུས་ལ་ཡོད་རེད་ལབ་ཡ་གི་རྣམ་གཞག་དེ་ལ། ཐིའོ་རི་དེ་ལ་ཁ་གཏད་བཅག་མཁན་དེ་ཉི་མ་དབུས་ལ་ཡོད་པ་དང་། ས་ཡི་གོ་ལ་གི་ཉི་མ་ལ་ཕར་སྐོར་ར་རྒྱག་གི་ཡོད་པའི་གི་ད་ལྟ་ཚུལ་དེ་དུས་རབས་16་པའི་སྟོད་ལ་པོ་ལན་གྱི་ལྟ་གྲུབ་མཁས་པ་ནི་ཀོ་ལ་ཀོ་པར་ནི་ཀ་སི་ཁོ་རང་སྐབས་ལ་བྱུང་བ་རེད། ར། ད་དེའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་ད་གིན་ངེད་གཉིས་གྷི་རེ་བི་ཊི་ལབ་དེ་དང་འབྲེལ་བ་ཡོད་རེད་ར། དེ་ག་རེ་བྱས་ནས་ཉི་མ་ལ་ཕར་ས་ཡི་གོ་ལ་དང་ཨ་ནི་སྐར་མ་དང་རྒྱུ་སྐར་གཞན་དག་གི་སྐོར་ར་རྒྱག་གི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་འཐེན་ཤུགས་དེ་དང་འབྲེལ་བ་ཡོད་རེད། ད་དེ། རྒྱུ་མཚན་དེ་འཐེན་ཤུགས་ཀྱི་རྣམ་གཞག་འཐེན་ཤུགས་ཀྱི་ལྟ་གྲུབ་དང་འབྲེལ་བ་ཡོད་པ། ད་ད་གིན་ཨེ་སེག་ནིའུ་ཊོན་གྱིས་བཏོན་པའི་གི་ད་ག་རེ་ལབ་དགོས་རེད། ལྟ་གྲུབ་དེ་དང་འབྲེལ་བ་ཡོད། འོ་དེ་འདྲ་ཆགས་བསྡད་ཡོད་རེད་ད། ད་དེ་ནས་ང་གཉིས་མར་བསྡུས་རུ་འདྲ་བོ་ཅིག་གཏོང་བ་ཡིན་ན་ར། ད་འཛམ་གླིང་ལ་ང་ཚོ་གི་ཕྱོགས་བཞི་བཤད་དགོས་ར། ཕྱོགས་བཞི་དེ་ག་རེ་རེད། North, West, South. ཤར་ལྷོ་ནུབ་བྱང་བཤད་དགོས་ར། ད་ཤར་ལྷོ་ནུབ་བྱང་བཞི་གི་ཁྱད་པར་གྱི་ནང་ལོགས་ནས་ད་ག་རེ་ལབ་དགོས་རེད། ཁྱད་པར་ཆེ་ཤོས་འདྲ་བོ་དེ་ཤར་དང་ནུབ་གཉིས་བར་ལ་ཁྱད་པར་དེ་ཉིན་དང་མཚན་གོ་ལྡོག་ཡག་གི་ཁྱད་པར་དེ་ར། ད་ཤར་དང་ནུབ་ལབ་དུས་ཤར་སྣེ་དང་ནུབ་སྣེ་བར་ལ། ཤར་མཐའ་དང་ནུབ་མཐའ་བར་ལ་ཁྱད་པར་དེ་ཤར་མཐའ་ལ་ཉི་མའི་སྐོར་ཡིན་ན་ནུབ་མཐའ་ལ་མཚན་མོ་ཆགས་འགྲོ་བ་དེ་ཉིན་མཚན་གྱི་ཁྱད་པར་ར་བ་ཅིག་ར། རེད་མ་རེད། ཤར་ནུབ་ཀྱི་ད་ཉིན་མཚན་གྱི་ཁྱད་པར་ར། ད་དེ་ས་ཡི་གོ་ལ་གི་ཁོ་རང་ཁོ་རང་ལ་ཆུ་ཚོད་24་ལ་སྐོར་ར་གཅིག་རྒྱག་གི་ཡོད་རེད་ལབ་ར། དེ་དང་འབྲེལ་བ་ཡོད་རེད་ད། ད་དེ་ནི་ཤར་ལྷོ་ནུབ་བྱང་གི་ནང་ལོགས་ལ་ཁྱད་པར་ཅིག་དེ་ག་རེ་ཡོད་ཟེར་ན། ལྷོ་སྣེ་དང་བྱང་སྣེ་བར་ལ་ཁྱད་པར་ཡོད་ར། ལྷོ་སྣེ་དང་བྱང་སྣེ་ལབ་དུས་ཙམ་པ་ལ་South Pole དང་North Pole ར། དེ་གཉིས་བར་གྱི་ཁྱད་པར་དེ་ག་རེ་ཡོད་ཟེར་ན། དབྱར་ཁ་དང་དགུན་ཁ་གི་ཁྱད་པར་ར། དབྱར་ཁ་དང་དགུན་ཁ་གི་ལྷོ་སྣེ་ལ་དབྱར་ཁ་ཡིན་ན། བྱང་སྣེ་ལ་དགུན་ཁ་ར། བྱང་སྣེ་ལ་དགུན་ཁ་ཡིན་ན་ལྷོ་སྣེ་ལ་དབྱར་ཁ་ཡིན་ཡ་ར། ད་དབྱར་ཁ་ཕྱེད་ཀ་ལབ་དགོས་རེད། ད་དབྱར་ཁ་ལབ་དགོས་རེད། ད་ག་རེ་ཡིན་ན་མིན་ན་གང་ལྟར་དབྱར་དགུན་གྱི་ཁྱད་པར་ཅིག་ཡོད་ར། ད་དེ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན། ས་ཡི་གོ་ལ་དེ་གི་ཉི་མ་ལ་ལོ་གཅིག་ལ་སྐོར་ར་ཐེངས་མ་གཅིག་རྒྱག་དགོས་ར། རེད་མ་རེད། ར་ཕར་སྐོར་ར་ཐེངས་མ་གཅིག་མི་རྒྱག་དགོས་མ་ར། འོ་ད་དེ་དང་འབྲེལ་བ་ཡོད་རེད། དེ་ཡང་ཕར་སྐོར་ར་གཅིག་རྒྱག་པའི་སྐབས་ལ་ཉི་མ་གི་འོད་དེ་ག་རེ་ལབ་དགོས་རེད། ས་ཡི་ཉི་མ་གི་འོད་ལ་ས་ཡི་གོ་ལ་དེ་ཕར་ཁ་ཕྱོགས་ཡ་ཕྱོགས་ར། ཌི་རེག་ཤོན་འདྲ་བོ་དེ་ཁ་ཕྱོགས་འདྲ་བོ་དེ་ཁ་ཕྱོགས་སྟངས་ཅིག་དང་། ད་དེ་ཡང་ང་ཁ་ཕྱོགས་སྟངས་དེ་ག་རེ་ལབ་དགོས་རེད། ས་ཡི་གོ་ལ་གི་དཀྱིལ་མ་གི་ཐིག་ཅིག་ཡོད་ར། དེ་དང་འབྲེལ་བ་ཡོད་དེ་ཅིག་ད་དེ་སྲིབ་ཕྱོགས་ལབ་དགོས་རེད། སྲིབ་ཕྱོགས་ལབ་དུས་ཙམ་པ་ད་ཁྱོད་ཅིག་ཅི་ན་ཧ་གོ་གི་མ་རེད། རྡོག་རྡོག་དེ་ག་རེ་ལབ་ན། ད་ཉི་མ་དང་ས་ཡི་ཉི་མ་གི་ས་ཡི་གོ་ལ་གི་ཉི་མ་ལ་ཕར་སྐོར་ར་རྒྱག་པའི་སྐབས་ཀྱི་ད་ཁ་འཁོར་ཕྱོགས་དང་འབྲེལ་བ་ཡོད་རྒྱུ་ཅིག་གི་ཐོག་ནས་དབྱར་དགུན་གྱི་ཁྱད་པར་བྱུང་བ་རེད། ད་དེ་རེད། དེ་ནི་ད་དེ་ནི་ང་གཉིས་བསྡུས་བསྡུས་བཤད་པ་ཡིན་ན། ད་འཛམ་གླིང་ཆགས་སྟངས་དང་འབྲེལ་བ་ཡོད་པའི་ཐོག་ནས་བསྡུས་བསྡུས་བཤད་པ་ཡིན་ན། ད་ད་ལྟ་འཛམ་གླིང་འདི་ལ་གླིང་ག་ཚོད་ཡོད་རེད། གླིང་ཆེན་ག་ཚོད་ཡོད་རེད། པི་ལེ་ནེཊ། བདུན། པི་ལེ་ནེཊ། ཨོ་དགོངས་དག་དགོངས་དག་ཀོན་ཊི་ནེན་ཊ། ཀོན་ཊི་ནེན་ཊ། ཀོན་ཊི་ནེན་ཊ། བདུན་ཡོད་རེད། ད་ཀོན་ཊི་ནེན་ཊ་བདུན་བཤད་དགོས་རེད། རེད་མ་རེད། ཀོན་ཊི་ནེན་ཊ་དྲུག་བཤད་ཡ་ཅིག་ལབ་ཟེར་གི་ལགས། ལབ་མ་ཟེར། དྲུག་ལབ་མ་ཟེར། ཨོ་ཨ་ལེ། ཨོ་རེད་རེད། རེད་རེད། དྲུག་དང་བདུན་མ་ལབ་སྔོན་ལ་གཅིག་ལབ་ཡ་ཅིག་ཡོད་རེད། རེད་ཏག་ཏག་རེད། དྲུག་དང་བདུན་ལབ་ཡ་ཅིག་ཡོད་རེད། ད་འདི་ངས་ལབ་དགོས་ཟེར་ར། འཛམ་གླིང་འདི་ད་རྒྱ་མཚོ་ཆེན་པོ་གཅིག་དང་གླིང་ཆེན་བདུན་བཤད་དགོས་ར། ད་ལྟ་ཡོངས་གྲགས་ལ་ར། ད་དེ་ག་འདྲ་ཅིག་བྱུང་བ་རེད་ཟེར་ར། རྒྱ་མཚོ་ཆེན་པོ་དང་གླིང་ཆེན་བདུན་དེ་ག་འདྲ་བྱུང་བ་རེད་ལབ་དུས་ཙམ་པ་ལ། ད་མི་ལོ་ཐེར་འབུམ་བཞི་དང་དུང་ཕྱུར་བཞི་གི་གོང་ལ་ཨ་ནི་འཛམ་གླིང་དེ་ཚ་བ་དཔེ་ཆེན་པོ་ཡོད་རེད་ཟེར་ར། འཛམ་གླིང་དེ་ཚ་བ་དཔེ་ཆེན་པོ་ཡོད་རེད། ཚ་བ་ཆེ་དང་མ་ཆེ་ལ་གཤེར་ཁུ་གི་རིགས་ཆུ་ཡི་རིགས་འདྲ་བོ། ད་གཤེར་ཁུ་དང་ཆུ་ཡི་རིགས་ལབ་དུས་དབྱིན་ཇི་སྐད་དུ་མ་ཟེར་ན་ལི་ཁུའིཌ་ལབ་ར། ད་དེ་འདྲ་ཆུ་ནི་གནས་ཐུབ་དགོས་མ་རེད། སྐམ་འགྲོ་དགོས་རེད། དཔེ་ཚ་བ་ཆེ་དྲགས་ནི་ར། དེ་འདྲ་གི་ཚ་བ་ཆེན་པོ་ཡོད་རེད་དེ། ཚ་བ་དེ་ལ་ཡང་གཅིག་ག་རེ་ཟེར་ན་རླངས་པ་ཞེ་པོ་ཐོན་དགོས་ར། རླངས་པ་ཞེ་པོ་ཐོན་ནས་དེ་སྤྲིན་པ་འདྲ་བོ་ཆགས་ཡོང་དུས་ཙམ་པ་ལ་ཡང་ག་རེ་བྱེད་དགོས་རེད། རླངས་པ་དེ་གིས་རྦད་དེ་ཆར་པ་རྒྱག་དགོས་ར། ཆར་པ་རྒྱག་དུས་ད་ལོ་ས་ཡ་མང་པོ་ལ་ཆར་པ་རྒྱབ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 ་བྱས་ནས་ཨ་ནི་འཛམ་གླིང་གི་བརྒྱ་ཆ་70་ལྷག་ཙམ་ཨ་ནི་རྦད་དེ་ཆུ་ཆགས་ས་རེད་ལབ་རེད། ད་ཆུ་ཆགས་ནས་ཨ་ནི་རྒྱ་མཚོ་ཆེན་པོ་ལབ་དེ་དེ་འདྲ་བྱུང་བ་རེད་ལབ་རེད། ད་དེ་ནས་རྒྱ་མཚོ་ཆེན་པོ་དེ་དང་པོ་བྱུང་ཡོང་དུས་ཙམ་པ་ལ་གླིང་ཆེན་དེ་ག་འདྲ་རེད་ཟེར། གླིང་ཆེན་གཅིག་གི་བཟོ་འདྲ་བོ་ཅིག་རེད་ལབ་རེད། དང་པོ་དང་པོ་ཁྱོད་ད་གིན་གླིང་ཆེན་གཅིག་ལབ་སོང་ལབ་ར། དེ་ད་ལྟ་གླིང་ཆེན་གཅིག་དེ་བདུན་ལབ་དེ་དེ་རེད། ད་གླིང་ཆེན་གཅིག་དེ་གླིང་ཆེན་བདུན་ལ་ག་འདྲ་ཆགས་རེད་ལབ་པ་ཡིན་ན་ར། ད་འཛམ་གླིང་དང་ཟླ་བ་གི་འཐེན་ཤུགས་དེ་སྲ་བརྟན་མ་ཆགས་པའི་སྔོན་ལ་ར། གྷེ་རེ་ཝི་ཊི་དེ་བེ་ལེན་སི་མ་ཆགས་པའི་སྔོན་ལ། འཛམ་གླིང་གི་ཀོན་ཊི་ནེན་ཊ་འདྲ་བོ་དེ་ཕྱོགས་གཅིག་ལ་ཡོད་རེད་ཟེར་ར། ད་ཕྱིས་ལ་དེ་ཚོ་ལ་འགྱུར་བ་འགྲོ་ནས། ཨ་ནི་ང་ཚོ་ས་ཡི་གོ་ལ་འདི་གི་ཚ་གྲང་བར་ལ་འཕོ་འགྱུར་བྱེད་ཡ་དང་གཡོ་འགུལ་མང་པོ་བྱུང་བ་ལ་བརྟེན་ནས། ཨ་ནི་འཛམ་གླིང་གི་གླིང་ཆེན་པོ་གཅིག་དེ་དུམ་བུ་ལ་ཕར་འཐོར་ནས། ཨ་ནི་ད་ས་ཆ་ཆགས་སྟངས་ཀྱི་ཆ་ནས་ཨ་ནི་གླིང་བདུན་ལ་ཕར་སོ་སོ་ཁ་གྱེས་སོང་བ་རེད་ལབ་རེད་ད། དེ་གཅིག་བཤད་དགོས་རེད་ད། ད་ངས་ཁྱོད་ལ་ད་གིན་གཅིག་བཤད་སོང་། གླིང་དྲུག་གི་བཤད་ལབ་ས་ལབ་ས། གླིང་དྲུག་གི་བཤད་སྟངས་ཅིག་ཡོད་རེད། དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ཡོ་རོབ་དང་ཨེ་ཤེ་ཡ་རེད་བ། ཡོ་རོབ་དང་ཨེ་ཤེ་ཡ་གཉིས་དེ་ཁ་ཤས་ཀྱིས་གླིང་ཆེན་གཅིག་རེད་ལབ་དགོས་རེད་ད། ད་ང་ཚོ་ད་ལྟ་གླིང་ཆེན་བདུན་བརྩི་དུས་ཙམ་པ་ལ་ཡོ་རོབ་དང་ག་རེ་ལབ་དགོས་རེད། ཨེ་ཤི་ཡ་གཉིས་དེ་གླིང་ཆེན་གཉིས་བརྩི་དགོས་ར། ལོགས་ཀ་ལོགས་ཀ་བརྩི་དགོས་ར། ད་རེད་ཅེས་ཀྱི་ཡོ་རོབ་དང་ཨེ་ཤི་ཡ་གཉིས་དེ་གླིང་ཆེན་གཅིག་རེད། དེ་གི་མིང་དེ་ལ་ག་རེ་ལབ་དགོས་ཟེར་ན་ཡུ་རེ་ཤི་ཡ། ཡུ་རེ་ཤི་ཡ་ལ་ཅི་ལབ་ཟེར། མེབ་དེ་འདྲ་འགྲོ། མེབ་ནང་འདུག་ཨ། འོ་དེ། དེའི་དབང་དུ་བྱས་པ་ཡིན་ན་གླིང་ཆེན་དྲུག་མ་གཏོགས་ཡོད་མ་རེད་ཟེར་དགོས་རེད། ཡིན་ན་ད་དེ་ཁོ་ཁ་ཅིག་རྩོད་པ་རང་རེད་མ་གཏོགས། ད་ལྟ་ཡོངས་གྲགས་ལ་ང་ཚོ་གླིང་ཆེན་བདུན་རེད་ར། གླིང་ཆེན་བདུན་དེ་ག་རེ་ག་རེ་རེད་ཁྱོད་ལབ་ཡ་རེད་ད་དེ་ད། North America, South America, Europe, Asia, Africa, Australia དང་Antarctica། ཏག་ཏག་རེད། ཡག་པོ་ལབ་སོང་། འོ་དེ་འདྲ་བྱས་ནས་ད་གླིང་ཆེན་བདུན་དེ་བྱུང་བ་རེད་ཟེར་ར། ད་དེ་ནས་ད་གིན་ག་རེ་ལབ་པ་ཡོད་རེད་ང་གཉིས། འཛམ་བུ་གླིང་དང་པོ་དང་པོ་ཚ་བ་ཞེ་པོ་ཡོད་ཅེས་ལབ་ས། ཆུ་རྩ་བ་ཉིད་ནས་གནས་ཐུབ་ཀྱི་མེད་པ་ཅེས་ལབ་ས། ད་དེ་ནས་འཛམ་གླིང་དེ་ཚ་བོ་ནས་ཡང་གྲང་བ་ལ་འགྱུར་བ་ཕྱིན་པ་རེད། གྲང་མོ་ལ། ད་དེ་འགྱུར་བ་ག་འདྲ་བྱས་ནས་ཕྱིན་ཡོད་ལབ་དུས་ཙམ་པ་ལ། བྱང་ཨ་ཧྥེ་རི་ཀ་དེ་རྒྱ་མཚོའི་འོག་ནས་ཡར་དོང་ནས་མི་ལོ་ས་ཡ་10་ཙམ་གོང་ལ་ཨ་ནི་འཛམ་གླིང་དེ་སྐམ་ས་དྲོ་བ་དང་མཉམ་དུ་ཧི་མ་ལ་ཡ་གི་གངས་རི་དེ་ཚོ་རྒྱ་མཚོ་ནས་ཡར་མཐོ་རུ་མཐོ་རུ་ད་གདོང་ཐོག་བརྒྱབ་ནས་ཡར་མཐོ་རུ་འགྲོ་དུས། ཨ་ནི་ག་ལེ་ག་ལེ་ག་རེ་ཆགས་པ་རེད། ཨ་མེ་རི་ཀ་གི་ལྷོ་སྣེ་དང་ཨ་མེ་རི་ཀ་གི་ལྷོ་དང་བྱང་གཉིས་དེ་ག་རེ་ཆགས་རེད། ཚུར་མཐུད་རེད། ད་མཐུད་ལབ་ན་ཧ་གོ་ར། མཉམ་དུ་ཇོ་ཡིན་བྱས་ནས་མཐུད་ཡོང་དུས་ཙམ་པ་ལ་ཨ་ནི་འཛམ་གླིང་དེ་ཚ་བོ་ནས་ད་གྲང་མོ་ལ་འགྱུར་བ་ཕྱིན་པ་རེད་ལབ་ད། དེ་འདྲ་བྱས་ནས་ད་འོ་ན་རྡོག་རྡོག་དེ་ད་ང་ཚོ་ད་གིན་ག་རེ་ཤེས་ཡོད་རེད། དང་པོ། འབར་གས་ཆེན་མོ་ར། བིག་བེང་དེ་བྱུང་ནས་ད་ལོ་ཐེར་འབུམ་ག་ཚོད་འགྲོ་ལབ་སོང་། ལོ་ཐེར་འབུམ་14་ཡས་མས་ཅིག་འགྲོ་ལབ་ར། ད་དེའི་རྗེས་ལ་ཉི་མ་བྱུང་ནས་ས་ཡི་གོ་ལ་བྱུང་བ་ཤེས་དགོས་ར། དེ་བྱས་དུས་ད་ས་ཡི་གོ་ལ་འདི་ང་ཚོ་བསྡད་ས་གི་ས་ཡི་གོ་ལ་འདི་བྱུང་ནས་ལོ་ག་ཚོད་འགྲོ་དགོས་ལབ་ན་ལོ་ཐེར་འབུམ་4་དང་དུང་ཕྱུར་5་གི་ལོ་རྒྱུས་ཡོད་རེད་ལབ་ར། ད་དེ་ད་དེ་ཡག་གོ་ན་འགྲིག་རེད། ད་དེ་ནས་ངེད་གཉིས་དེ་རིང་སློབ་ཚན་དེ་འདི་རེ་བྱས་ནས་ད་ཕལ་ཆེར་མཇུག་སྒྲིལ་བཞག་ན་ཡག་ས་རེད་ར། དེ་བྱས་དུས་རྡོག་རྡོག་དེ་ད་ག་རེ་ལབ་ན་འབར་གས་ཆེན་མོ་དང་འཇིག་རྟེན་ག་རེ་བྱུང་བ་དེ་ངེད་གཉིས་རོབ་ཙམ་ཤེས་ཚར་རེད་ར། ད་འབར་གས་ཆེན་མོ་དེ་བྱུང་བ་ཅིག་ཤེས་ཡོད་རེད་མ་གཏོགས་འབར་གས་ཆེན་མོ་བྱུང་དགོས་པའི་རྒྱུ་དང་རྐྱེན་དེ་ད་ད་ལྟ་ཡིན་ན་ཚན་རིག་པ་ལ་ཁ་གསལ་པོ་ཅིག་རག་ཡོད་མ་རེད། ད་དེ་ཚོ་ཅིག་བྱས་ན་མ་འོངས་པ་ཡང་རག་སྲིད་གི་ར། ཚན་རིག་པ་ཚོ་ལ་རག་པ་ཡིན་ན་ཨ་ནི་ལོ་90་ལྷག་གི་དྲི་བ་དེ་ལ་ལན་གསལ་པོ་ཅིག་རག་སྲིད་གི་རེད། ག་རེ་བྱས་ན་འབར་གས་ཆེན་མོ་གི་རྣམ་གཞག་དེ་བྱུང་ནས་དེའི་ཐིའོ་རི་དེ་བྱུང་ནས་ལོ་90་ལྷག་འགྲོ་འདུག་ཡིན་ན་ལོ་90་འགྲོ་རེད་དེ་ད་དུང་ཡང་འབར་གས་ཆེན་མོ་ག་རེ་བྱས་ནས་བྱུང་བ་རེད་ལབ་ཡ་དེ་ལན་གསལ་པོ་ཅིག་རག་ཡོད་མ་རེད། ད་དེའི་ལན་དེ་མ་འོངས་པ་ཅིག་བྱས་ན་རག་སྲིད་གི་ར། ད་དེ་ནས་ཁྱོད་རང་གི་སེམས་པ་ནང་ལོགས་ལ་བཞག་དགོས་ཡ་གཅིག་དེ་ག་རེ་ལབ་ན། ཆོས་ལུགས་ཀྱི་ཐོག་ནས་ད་འཇིག་རྟེན་གྲུབ་ཚུལ་བཤད་དུས་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་གིས་ཚང་མ་ཁོ་རང་ཚོ་གི་ལྷ་དེ་གིས་བཟོས་རྒྱུ་རེད་བཤད་གི་འདུག་ཨ། རེད་མ་རེད། དཔེར་ན་ཡེ་ཤུ་གིས་ནི་གོ་ཌི་གིས་བཟོས་རེད་ལབ་གོ་ར། ཧིན་དུ་དེ་ཚོ་གིས་ནི་ཚངས་པ་གིས་བཟོས་རེད་ལབ་གོ་རེད། རྒྱ་གར་གི་ལྷ་ལ་ད་ལྷ་མང་པོ་ཡོད་ར། ཧིན་དུ་དེ་ཚོ་ལྷ་ཚངས་པ་གིས་བཟོས་རེད། ཚངས་པ་གྲུབ་པ་རེད་ལབ་གོ་ར། ད་དེ་ནི་ང་ཚོ་གལ་ཆེ་ཤོས་དེ་ནང་པ་དེ་ཚོ་གིས་ག་རེ་བཤད་གོ་ལབ་སོང་། སྒོ་ང་། ནང་པ་གི་རེད་ད། ནང་པ་གི་ག་རེ། ལས་དང་། ལས་དང་ག་རེ་ཆུ། མེ་རླུང་། ཆུ་མེ་རླུང་ཏག་ཏག་རེད། ཁྱོད་རང་ནང་པ་གི་འཇིག་རྟེན་གི་ཡག་སྡུག་ག་རེ་ཡིན་ན་ལས་དགེ་བ་བྱས་ན་འབྲས་བུ་དེ་ཡག་པོ་ཅིག་ཡོང་གི་རེད། ལས་སྡིག་པ་དང་མི་དགེ་བ་བྱས་ན་འབྲས་བུ་དེ་སྡུག་ཅག་ཡོང་གི་རེད་ལབ་ཡ་དེ་ལ་ལས་རྒྱུ་འབྲས་བཤད་དགོས་ར། དེ་ནང་བཞིན་འཇིག་རྟེན་འདི་བྱུང་ཡ་འདི་ལ་དེ་འདྲ་གི་ལས་ཅིག་བསགས་ནས་བྱུང་བ་རེད། ཨ་ནི་དེའི་རྒྱུ་རྐྱེན་འདྲ་བོ་དེ་ཁྱོད་རང་ལབ་པ་ནང་བཞིན་ས་ཆུ་མེ་རླུང་འབྱུང་བ་ལ་བརྟེན་ནས་བྱུང་བ་རེད་བཤད་ཡ་དེ་ནང་པ་གི་བཤད་སྟངས་ར། བོན་པོ་གིས་ག་འདྲ་བཤད་སོང་ང་ཚོ། སྒོ་ང་ཐོར་རེད་ལ། བོན་པོ་གིས་སྲིད་པ་ལོང་གི་སྒོ་ང་ལབ་ཡ་གི་སྒོ་ང་ཅིག་ཐོར་ནས་བྱུང་བ་རེད། ཨ་ནི་སྒོ་ང་དེ་ག་རེ་ལབ་ན་འབྱུང་བ་ཚང་མ་གི་སྙིང་པོ། རེད་བ། འབྱུང་བ་གི་སྙིང་པོ་གི་སྒོ་ང་གཅིག་ནས་བྱུང་བ་རེད་ཤེས་དགོས་རེད། ད་དེ་ང་ཚོ་གི་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེའི་ནང་ལོགས་ལ་ང་ཚོ་བོད་པ་གི་གཡུང་དྲུང་བོན་ལབ་དེ་བོད་ཀྱི་ཕ་ཆོས་རེད་ལབ་ས། བོད་ནང་པ་གི་ཆོས་མ་དར་སྔོན། ད་དེ་གི་སྲིད་པ་ལོང་གི་སྒོ་ང་ལས་བྱུང་བའི་བཤད་སྟངས་དེ་ང་རང་གི་ད་འཇིག་རྟེན་བྱུང་བ་གི་ལྟ་ཚུལ་རིན་ཐང་ཆེན་པོ་ཅིག་ཡིན་པ་ག་རེ་བྱས་ནས་མཐོང་དགོས་རེད་ཟེར་ན། བིག་བེང་ལབ་ཡ་དེ་ཅ་ལག་ཅིག་འཐོར་ནས་བྱུང་བ་བཤད་ཀྱི་ཡོད་དུས། ཨ་ནི་ཅ་ལག་འཐོར་ཡ་དེ་གཅིག་བྱས་ན་སྒོ་ང་དམིགས་བསལ་བ་ཅིག་དེ་ཡང་འབྱུང་བ་གི་སྙིང་པོ་གི་སྒོ་ང་ཅིག་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་གི་ལོ་3000་གོང་ལ་བཤད་བཞག་རྒྱུ་དེ་ལོ་3000་ལྷག་གི་གོང་ལ་བཤད་བཞག་རྒྱུ་གི་ཨ་ནི་འཇིག་རྟེན་ལྟ་ཚུལ་དེ་ད་འབར་གས་ཆེན་མོ་གི་རྣམ་གཞག་དང་ད་འབྲེལ་བ་འདུག་དེ་ང་ཚོ་གི་ལྟ་སྟངས་དེ་དཔེ་བོད་པ་གི་བཤད་སྟངས་དེ་དཔེ་རིན་ཐང་ཆེན་པོ་རེད་བཞག་ལབ་དགོས། དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན་ཇོར་ཇི་ཨོ་ཝེལ་གྱིས། ཇོར་ཇི་ཨོ་ཝེལ་གྱིས་འཇིག་རྟེན་ལྟ་ཚུལ་དེ་བཤད་ནས་ལོ་93་འགྲོ་གི་འདུག་ཨ། 1931་ལ་བཤད་ར། དེ་དབང་དུ་བྱས་པ་ནི་ལོ་93་མ་གཏོགས་འགྲོ་མི་འདུག་ཨ། དེ་བཤད་ནས་བིག་བེང་བྱུང་བ་བཤད་ནས་ར། ཡིན་ན་བོད་པ་གིས་ སྲིད་པ་གླང་གི་སྒོ་ང་ལས་བྱུང་རེད་བཤད་ཡ་དེ་ལོ་3400་གོང་ནས་བཤད་ཚར་རེད་ར། ད་ས་གི་ད་བོད་པ་གི་དེའི་རིག་པ་དེ་ག་རེ་ལབ་དགོས་རེད། ང་ཚོ་གི་བཤད་སྟངས་རྙིང་པ་དེ་ལོ་4000་ལ་ཉེ་བ་གི་ལོ་རྒྱུས་འདུག་དེ་བྱེད་དུས་ང་ཚོ་གི་སྔོན་མ་གི་མེས་པོ་དེ་ཚོ་གི་རྣམ་འགྱུར་ལ་སྤོབས་པ་བྱེད་ཡག་གི་གནས་སྟངས་རེད་བཞག་ཟེར་དེ་བྱེད། དེ་ནས་ངས་མཐའ་མ་དེ་ད་ངས་བརྙན་གཟིགས་མཁན་དང་འབོད་སྐུལ་ཞུ་ཡ་ལ། ཨ་ནི་བོད་ཀྱི་ལོ་རྒྱུས་མཁས་པ། དེང་དུས་ཀྱི་སྐད་ཡིག་མཁས་པ། ཨ་ནི་ལྷག་པར་དུ་ཅིག་བོན་གྱི་ལོ་རྒྱུས་དང་ཆོས་འབྱུང་གི་ཐོག་ལ་མཁས་པ་དེ་ཚོ་གིས། འཇིག་རྟེན་གྱི་སྣོད་བཅུད་སྲིད་པ་གླང་གི་སྒོ་ང་ལས་བྱུང་བ་གི་བཤད་ཚུལ་དེ་དང་འབར་གས་ཆེན་མོ་གི་རྣམ་གཞག་སྦྱར་བྱས་ནས་ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་སྲིད་པ་གླང་གི་སྒོ་ང་ལས་བྱུང་བའི་བཤད་ཚུལ་དེ་ཨ་ནི་རིན་ཐང་ཡོད་པ་ཅིག་གི་ཐོག་ལ་སྡིངས་ཆ་རྒྱལ་སྤྱིའི་ལོ་རྒྱུས་ཀྱི་སྡིངས་ཆ་སྒང་ལ་སྐྱེལ་ཡག་གི་འབད་བརྩོན་གནང་རོགས་གྱིས། དེའི་གི་འབོད་སྐུལ་ཞུ་ཡག་དང་ཨ་ནི་ཐེངས་རྗེས་མའི་སློབ་ཁྲིད་ལ་མཇལ་ཡོང་། དེ་རིང་དེ་རིང་པོ་ཞུ་ཆགས་སོང་། ད་ཅི་ཡང་མ་རེད།